ད་ཁ་སང་ཞུས་ཚར་དེ་ཡིན་པ་རེད་བ། ཨོ་ཁ་རོག་ད། ཐུན་མཚམས་ལེའུ་2པའི་འགོ་གང་ཞིག་ཆེན་པོའི་མི་རྣམས་སྨིན་པར་བྱ་བའི་དོན་དུ་ཞེས་པའི་སྐབས་སླེབས་བྱུང་བའི་རྟེན་འབྲེལ་ཞིབ་འགྲེལ་ཟེར་དེ་པོ་དེ་ཡིན་པ་རེད་བ། མ་རེད། དེ་རེད། ཆོས་ཐམས་ཅད་ཡོངས་སུ་རྫོགས་པར་བྱེད་དགོས་གསུངས་འདུག་བ། དགྱེས་བཞིན་དུ་ཞལ་གྱིས་བཞེས། རེད་པ། བླ་མ་ཆོས་པའི་རེད་པ། དགྱེས་བཞིན་དུ་ཨ་ནི་ཆོས་ནང་ཞལ་བཞེས་གནང་ཟེར་འདུག་བ། འོ་དེ་བྱས། ལེའུ་དེ་ནས་དབུ་བཙུགས་ཏེ་གསུངས་ཤིང་། སླར་ཡང་ལེའུ་དང་པོའི་འགོ་ནས་བསྐྱར་དུ་གསུངས། དེ་དུས་ལེའུ་དང་པོ་རྫོགས་བཞག་གསུངས་འདུག་བ། ལེའུ་2པ་དེ་འགོ་ཨ། ལེའུ་2པ་དེ་འགོ་བཙུགས་འདུག་ད་དེ་ནས་མར་གྲུབ་རྗེས་སླར་ཡང་རེད་པ། ལེའུ་དང་པོ་ནས་འགོ་ནང་བཙུགས་གནང་སོང་བ། རྗེ་རིན་པོ་ཆེ་ལེའུ་དང་པོ་དེ་རག་མ་རེད་པ། འོ་དེ་འདྲ་གསུངས་འདུག་བ། སླར་ཡང་ལེའུ་དང་པོའི་འགོ་ནས་བསྐྱར་དུ་གསུངས་ཟེར། ཡང་བསྐྱར་གསུངས་སོང་ཟེར། སྟོན་མཇུག་དེ་ནས་སྤྱོད་འཇུག་སྔ་མ་མ་རྫོགས་རིང་ལ་བཞུགས་ནས། སྟོན་མཇུག་དེ་ནས་རེད་པ། སྟོན་གྱི་མཇུག་དེ་ནས་བྱས་རེད་པ། སྤྱོད་འཇུག་སྔ་མ་མ་རྫོགས་རིང་ལ་དེ་བཞུགས་པ་ཡིན། དེ་བཞུགས་རེད་པ། རྒྱུད་འགྲེལ་གྱི་བཤད་པ་ཕྱག་ལེན་གྱི་མཛུབ་ཁྲིད། སྦྱོར་དྲུག་གི་ཉམས་ལེན་སོགས་རྫོགས་པར་གསན་རེད་པ། འོ་དེ་ཡང་ཆ་ཚང་གསན་པ་ཡིན་ཟེར། ད་ག་འདྲ་མེད་བཞིན་རྒྱུད་འགྲེལ་པའི་རེད་པ། བཤད་པ་དང་ཕྱག་ལེན་དང་གང་ག་མཛུབ་ཁྲིད་གནང་བྱས་གསན་པ་ཡིན། སྦྱོར་དྲུག་གི་ཉམས་ཁྲིད་སོགས་རྫོགས་པར་གསན། ཡོ་གའི་བཀའ་ལུང་མཐའ་དག་བཀའ་ལུང་བཤད་པ་མཐའ་དག་གསན་པར་བཞེད་པ་ལགས། དེ་ནས་ཡོ་གའི་རེད་པ། བཀའ་ལུང་དང་བཤད་པ་དེ་ཚང་མ་ཆ་ཚང་ཅིག་རེད་པ། གསན་ཡག་ལ་ཐུགས་འདོད་བྱུང་བ་རེད་ཟེར་བ། ཐུགས་འདོད་བྱུང་རེད་པ། སྔོན་དུ་ཕྱག་ལེན་ཞིག་སྦྱངས་པར་བཞེད་ནས། སྔོན་འདི་སྐད་དེ་རེད་པ། ཕྱག་ལེན་ཅིག་སྦྱང་ཡག་ལ་དགོངས་པ་འཁོར་རེད་པ། ཡོ་ག་དང་སྦྱང་སྟངས་ཤིག་བསྒྱུར་བ། བསྒྱུར་བ་ཡོད་རེད་པ། ད་ལྟ་ཞྭ་ལུ་ན་དེ་དུས་བུ་སྟོན་རིན་པོ་ཆེ་བའི་མཆོད་གཡོག་པ་གཙོ་བོ་ཞིག་ཡིན་པ། ཡོ་གའི་ལག་ལེན་ལ་ཤིན་ཏུ་མཁས་པར་གྲགས་པ། ཡོ་ག་བ་ཚེ་དབང་ཞེས་པའི་སློབ་མ་གྲགས་པ། དེ་དུས་རེད་པ། ཞྭ་ལུ་དེ་འདྲས་འདུག་གསུངས་འདུག་བ། བུ་སྟོན་རིན་པོ་ཆེ་བའི་མཆོད་གཡོག་གཙོ་བོ། དུ་སྔགས་རྡོར་དུ་རེད་པ། མཆོད་གཡོག་བྱེད་མཁན་གཙོ་བོ་བྱས་རེད་པ། གཙོ་བོ་ཡིན་པ་བྱས། ད་ག་ནི་ཡོ་གའི་ཕྱག་ལེན་དུ་མཁས་པ་ཞེ་པོ་ཅིག་མཁས་པ་ཞེ་པོ་ཅིག་མཁས་པ་གྲགས་པའི་ཡོ་ག་བ་ཚེ་དབང་ཟེར་ཆོག་རེད། དེའི་སློབ་མ་གྲགས་པ། རེད་པ། ཡོ་ག་བ་ཚེ་དབང་ཟེར་མཁན་དེའི་སློབ་མ་གྲགས་པ་རེད་པ། ཡོ་ག་བ་མགོན་བཟང་ཞེས་བྱ་བ་བསྟེན་ད་ན། ཡོ་ག་བ་མགོན་བཟང་ཟེར་མཁན་ཞིག་འདུག་དེ་གདན་འདྲེན་ཞུས་པ་ཡིན། ཁོང་རང་ཉིད་ཀྱི་ཉང་སྟོད་སྨད་ཀྱི་མཚམས་ཁྲིད་རྩ་ཁང་ཞེས་པར་བཞུགས་ནས། འོ་དེ་ཡོ་ག་བ་རེད་པ། མགོན་བཟང་ཞེས་ནས་གདན་དྲངས། དེ་དང་རྗེ་རིན་པོ་ཆེ་མཉམ་པོ་བཞུགས་བྱས་རེད་པ། ཉང་སྟོད་སྨད་ཀྱི་རེད་པ། མཚམས། ཉང་སྟོད་སྨད་ཀྱི་མཚམས་རེད་པ། ཁྲིད་རྩ་ཁང་ཟེར་མཁན་ཞིག་འདུག་ད་དེ་རི་ཁྲོད་བྱོན་གྱུར་པ་ཡང་གྱུར་པ། དེར་བཞུགས་ནས། རྡོ་རྗེ་དབྱིངས་དང་དཔལ་མཆོག་རྩེ་མོ་ལ་སོགས་པའི་ཡོ་གའི་དཀྱིལ་འཁོར་ཆེན་པོ་མཐའ་དག་གི་ཁྲིད་ཡིག་འོ་ད་རྡོ་རྗེ་དབྱིངས་དང་དཔལ་མཆོག་རྡོ་རྗེ་རྩེ་མོ་ལ་སོགས་པའི་ཡོ་གའི་དཀྱིལ་འཁོར་མཐའ་དག་གི་རེད་པ། ཁྲིད་ཡིག་ཁྲིད་ཡག་དང་ཁྲིད་རྒྱག་དང་། ད་ནི་གར་དབྱངས་གསུངས་འདུག་བ། གར་དང་དབྱངས་དང་། ངུ་ཞིག་བསྒྱུར་བ་ང་ཚོ་མི་ཤེས་ད། རེད་པ། གར་དབྱངས། དཀྱིལ་ཆོག་གི་རེད་པ། ཆོག་ཁྲིགས། ཕྱག་རྒྱ་འཆིང་བ་ལ་སོགས་པ་ལ་ཤིན་ཏུ་བྱང་བར་སྦྱངས་སོང་། དེ་ཀྱང་ཆ་ཚང་སྦྱངས་པ་ཡིན། ཡོ་ག་དེ་ང་ཚོ་ལུང་དེ་ཚོ་ཡིན་གྱི་རེད་པ། ཞྭ་ལུ་དེ་ཞེ་པོ་ཅིག་མཁས་པ་ཡིན་ས་རེད་ཡོ་ག་ལ། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་དེ་འདྲ་འདུག་ག་རེ་ཟེར། ཞྭ་ལུ་ལ་ཡོ་ག་མ་ཧེ་ཀ་དོང་ཟེར་ཅིག་ལོ་12་12་ཐོག་ལ། ཅིག་ཁོ་ཚོའི་འཆམ་དང་དེ་འདྲ་རྒྱས་པོ་ཞེ་པོ་ཅིག་ང་ཚོ་ཕྲུ་གུ་ཆུང་ཆུང་སྒང་ལ་ཅིག་འགྲོ་མྱོང་ཤག་མ་ཧེ་ཀ་དོང་ཟེར། མི་གཅིག་དེ་ཕལ་ཆེར་ཡོ་ག་ཡིན་ས་རེད་བསམ་བསྡད་རེད། དེ་འདྲའི་ཐོག་ལ་དཔེ་སྦྱངས་པ་མཐར་ཕྱིན་པ་ཅིག་འདི་དེ་ཞྭ་ལུའི་འདུ་ཁང་དེ་རྡོ་གཅལ་དེ་ཟུར་དེ་ཁང་པ་ཆུང་ཆུང་ཞིག་འདུག་དེའི་ནང་བཞུགས་པར་ཟེར་འདུག་ལོ་ངོ་12་རྫོགས་པའི་དེ་གསར་པ་དེ་དེ་བཞུགས། མཇུག་མ་ལོ་ངོ་12་པ་འདི་ན་ཚུར་དཔེ་བདག་ཅག་རྒྱག་ཡ། དེ་ན་ལོ་ངོ་12་དེ་ཉིན་ཀ་ཁོ་དུས་ཆེན་ཉིན་ཀ་དེ་ཐོན་ཡོང་དུས་དང་དེ་ནས་གཏོང་ཚུར་སྒེའུ་ཁུང་ཆུང་ཆུང་ཞིག་འདུག་ཐོག་ཁང་གྲུ་བཞི་ཟེར་འདུག་ཁོང་ཚོས། ཐོག་ཁང་གྲུ་བཞི་ནང་ཐོན་ཡོང་ཟེར་འདུག་འོ་དེ་འདྲའི་ཞོགས་ཀ་སྔ་པོ་ཞེ་པོ་ཅིག་གནམ་གཤིས་གྲང་མོ་ཞེ་པོ་ཅིག་རེད་ཤག་གཡས་གཡོན་ཚང་མ་ལ་འཁྱག་པ་རྒྱག་དེ་ནས་བསྡད་བསྡད་པ་ཞིག་དེ་འདྲ་ཅིག་ལ་འདི་ཐོན་བྱས་ལག་པ་ཁ་ཊྭཾ་ག་ཞིག་ཁ་ཊྭཾ་ཞིག་གིས། ད་རུ་ཞིག་གིས་ཡོད་ཚོར་ད་རུ་ཞིག་གིས། ཁ་ཊྭཾ་ཞིག་གིས། མ་རང་རེད་པས། དོམ་རས་བྱས། སྟག་ལྤགས་བཟོ་ཞིག་སྟག་ཤམ་བཟོ་ཞིག་འདུག་བ་དེ་ཁྱེར་བྱས་ཨ་ནི། ཞྭ་ལུའི་ཡི་གེ་གཙུག་ལག་ཁང་གི་ཐོག་ཁའི་རྩེ་གུང་ཆུ་བ་རེད་པ། གུང་ཆུ་དེ་ཚོ་གང་ལ་རུ་ཁྲག་ཁྲག་རྒྱུག་འདུག་འདུག་གུང་ཆུ་དེ་ང་དེ་འདྲའི་ལེབ་ལེབ་མ་རེད་པ། བོད་པའི་དེ་འདྲའི་རེད་པ། མ་རེད། ཆར་པ་དེ་མ་ཟིན་ཡག་བྱེད་དུ། གུང་འདི་འདྲས་བཟོས་ཤོར་བ། དེ་གང་ཁྲག་ཁྲག་རྒྱུག་དེ་ནས་མ་པའི་རྡོ་གཅལ་གང་འདྲས་བྲིས་འདུག་ག་སོ། གཡག་ཀོ་བ་གང་འདྲས་ཁྲག་རྐྱང་ཞབས་མཚན་དགོང་ལ། དཔེ་འཁྱག་པ་རེད་ཤག་དེའི་གང་འདྲས་གཟིམ་གྱི་འདུག་དེའི་གང་འདུག་གཟིམ་པ་དང་རླངས་པ་སུ་ཚུར་འདི་ཞིག་ཞུགས་འགྲོ་འདུག་འོ་དེ་འདྲས་ཞིག་འདུག་སྟེ། དེ་ཉི་མ་གཅིག་ལ། ལྷ་ས། གཞིས་ཀ་རྩེ། དེ་ནས་གར་སོང་། བསམ་ཡས་དེ་རྐང་འཁོར་སོང་བ་ཉི་མ་གཅིག་ལ། ཞབས་ནས་མར་ཕྱིན། གཞིས་ཀ་རྩེ་རྫོང་ལ་ཕྱིན། དེ་ནས་དྲིས་ལན། ཆོག་མཆན། དེ་ནས་རྩེ་ལ་ཕྱིན། རྩེ་ནས་རེད་པ། རྩེ་ཡིག་ཚང་ལས་ཁུངས་ནས་ཡིག་ཆ་ལེན། དེ་ནས་བསམ་ཡས་རུ་སོང་། བསམ་ཡས་ཞབས་ལོག་སོང་། ཉི་མ་གཅིག་ལ། ད་རླུང་གི་དབྱེ་བ་དེ་དེ་ཅིག་ཟེར་བ་རླུང་གི་ཡིན་ཟེར་བ་ད་དེང་སང་བསམ་བློ་བཏང་དུས། འོ་དེ་ལོ་12་དེ་འདྲ་སྐུ་མཚམས་བཞུགས་པའི་བདག་ཅག་རང་བྱས་བྱས། དབུ་སྐྲ་ཞྭ་རིང་པོ་ཞེ་པོ་ཞིག་འདུག་སྟེ། འོ་དེ་དེ་ཞེ་པོ་ཅིག་ཡིན་པ་འདྲ་ཕྱག་ལེན་ཞེ་པོ་ཡོད་ས་རེད་པ་དེ། འོ་དེ་བྱས། དཀྱིལ་འཁོར་དཀྱིལ་ཆོག་གི་ཆོག་ཁྲིགས་ཕྱག་རྒྱ་འཆིང་བ་ལ་སོགས་ཤིན་ཏུ་བྱང་བར་སྦྱངས་སུ་འདུག་པ། དེའི་ཚེ་ནུབ་གཅིག་མནལ་ལམ་དུ་ཁྲི་ཆེན་པོ་ཞིག་གི་སྟེང་ན་བླ་མ་ཁྱུང་པོ་ལྷས་པ་ཡིན་ཟེར་བའི་བླ་མ་བགྲེས་པོ་ཞིག་བགྲེས་པོ་དབུ་རྒྱན་གསོལ། རྡོ་རྗེ་དྲིལ་བུ་ཕྱག་ན་བཟུང་བ་ཞིག་བཞུགས། དེའི་སྐབས་ལ་སྦྱང་ཞུ་བའི་སྐབས་ལ་རེད་པ། དགོང་དག་གཅིག་མཚན་གཅིག་ལ་རེད་པ། མནལ་ལམ་ལ། རེད་པ། རྗེ་རིན་པོ་ཆེ་མནལ་ལམ་ལ་དེ་འདྲ་བཏང་སོང་། ཁྲི་ཆེན་པོ་གཅིག་སྟེང་ན་རེད་པ། བླ་མ་ཁྱུང་པོ་ལྷས་པ་ཡིན་ཟེར་མཁན་ཅིག་ཞྭ་ལུའི་རེད་པ། བླ་ཆེན་ཁྱུང་པོ་ལྷས་པ་ཡིན་ཟེར་མཁན་ཅིག་རེད་པ། བླ་མ་བགྲེས་པོ་ཞིག་འདུག་སེ་དབུ་རྒྱན་གསོལ་བཞག་ཅིག་རེད་པ། དབུ་རྒྱན་དུ་མཆོད། རྡོ་རྗེ་དྲིལ་བུ་ཕྱག་བཟུང་བསྡད་པ་ཅིག་འདུག་སེ། དེའི་སྐུ་མདུན་ན་རྗེའི་དྲུང་ནས་ཀྱང་བཞུགས་འདུག་པ་ལ་ཟེར། འོ་བླ་མ་དེའི་སྐུ་མདུན་ལ་རེད་པ་རྗེ་རིན་པོ་ཆེ་ཁོ་རང་བཞུགས་བཞག་ཟེར། ད་གཉིད་ལམ་ད་ཡང་བཞུགས་བཞག་ཟེར། བཞུགས་དུས་རེད་པ། བླ་མ་དེ་བཞེངས་ནས་རྡོ་རྗེའི་འགྲོས་ཀྱི་དྲིལ་སྟབས་དང་བཅས་ཏེ་རྗེ་འདི་ཉིད་ལ་གཡས་སུ་བསྐོར་བ་ལན་གསུམ་མཛད་ཅིང་། དེ་ནས་བླ་མ་ཁྱུང་པོ་ལྷས་པ་བཞུགས་ཁྲི་ནས་བཞེངས་བྱས་རེད་པ། རྡོ་རྗེའི་འགྲོས་ཀྱི་རེད་པ། རྡོ་རྗེ་འགྲོས་ཟེར་བྱུང་རེད། རེད་རེད། འཛུགས་དེ་གོམ་པ་འདི་འདྲས་རྒྱག་ཡ་ཐུག་ག་རེད། འདུག་དེ་འདྲས་བྱས་ཆེ། འོ་འདི་རྡོ་རྗེ་འགྲོས་ཡིན་ན་ཟེར་འདུག་བ། སྤོ་རོག་རྒྱག་སྟངས་འདི་དང་། སྤོ་རོག་གོམ་པ་འདི་རེད་ད། ང་ཚོས་སྔ་མ་བོད་ལ་འཆམ་འདི་འདྲས་རྒྱག་ཐུབ་སྟེ། གོམ་པ་དེ་དགུ་ཐོག་སྒང་ལ་གོམ་པ་ཁྲིད་པ་འདི་གཅིག་རྒྱག་རེད། སླེབས་ཡ་ཙམ་མེད་ཅིག་གོམ་པ་རྒྱག་རེད་བ། གོ་ཕ་ཚུགས་ཚུགས་ཡོད་ཆེ། ང་ཚོས་གཏམ་དཔེ་འདུག་བ། སྤོ་རོག་རྡོ་རྗེའི་འགྲོས་ཀྱི་ལམ་མི་ཆོད། ཉན་ཐོས་འགོག་པའི་ཆོས་ཀྱི་ཁ་སོ་སངས་མི་རྒྱ། ལགས་སོ། སྤོ་རོག་རྡོ་རྗེའི་གོམ་པ་དེ་ས་ཆ་ཆོད་ཡོད་མ་རེད། འགྲོ་ས་ཁོ་སླེབས་ཡོད་མ་རེད་དེ། ཉན་ཐོས་འགོག་པའི་ཆོས་ཀྱི་སངས་རྒྱས་ཐུབ་མ་རེད། བོད་པའི་གཏམ་དཔེ་དེ་འདྲ་བཤད་འདུག་བ། འོ་རྡོ་རྗེའི་འགྲོས་ཟེར་མཁན་དེ་འདྲ་ཡིན་ཟེར་བ། འོ་དེ་ཅང་། ཁ་སོགས་དང་། འོ་རྡོ་རྗེའི་འགྲོས་ཀྱི་རེད་པ། དྲིལ་སྟབས་དེ་བྱས། དྲིལ་བུ་དང་དེ་ནང་དཀྲོལ་གནང་ནས། རྗེ་དེ་ཉིད་ལ་གཡས་སུ་བསྐོར་བ་ལན་གསུམ་མཛད། རྗེ་རིན་པོ་ཆེ་ལ་ཨ་ནི་གཡས་ལ་རེད་པ་སྐོར་ར་གསུམ་བསྐྱོན་སོང་ཟེར། ཕྲེང་བ་ནས་བྱུང་བའི་ཨེ་ཀ་སུ་ཙི་ཀ་ཞེས་སོགས་ཀྱི་སྒྲ་གྲགས་ནས་རྗེའི་དབུ་སྟེང་དུ་རྡོ་རྗེ་དྲིལ་བུ་བཟུང་སྟེ། ཀརྨ་བཛྲ་ཞེས་བྱའོ་ཞེས་གསུངས་ནས་ཁྲི་ལ་བཞུགས་སོང་། དེ་ཕྱིན་ནི་རྨི་ལམ་དང་། སྐོར་ར་དུ་རྗེ་རིན་པོ་ཆེ་ལ་སྐོར་ར་དུ་གསུམ་བསྐྱོན། ཕྲེང་བ་ནས་བྱུང་བའི་སྔགས་རེད་པ། ཨེ་ཀ་སུ་ཙི་ཀ་ཟེར་མཁན་ཅིག་ཡོད་ས་རེད། དེ་མར་གསུངས་བྱས་རེད་པ། དེའི་སྒྲ་དེ་མར་གྲགས། རྗེ་རིན་པོ་ཆེ་གྲགས་བྱས་རེད་པ། རྗེ་རིན་པོ་ཆེའི་དབུ་སྟེང་དུ་རེད་པ། རྡོ་རྗེ་དྲིལ་བུ་བཟུང་། རྗེ་རིན་པོ་ཆེའི་དབུའི་སྟེང་ལ་རྡོ་རྗེ་དྲིལ་བུ་བཟུང་བྱས། ཀརྨ་བཛྲ་ཟེར་རེད་པ། ཀརྨ་བཛྲ་ཟེར། འོ་དེ་འདྲས་བྱས་ནས་གསུངས་སོང་། ཞེས་གསུངས་ནས་ཁྲི་ལ་བཞུགས་སོང་བ་ཞིག་བྱུང་། འོ་དེ་གསུངས་ནས་ཨ་ནི་ཁྲིའི་སྒང་ལ་བཞུགས་སོང་། མནལ་སད་ནས་བརྟགས་པ་ན། མནལ་སད་དུས་ཨ་ནི་ཁོ་རང་རྗེ་རིན་པོ་ཆེ་མནལ་སད་སོང་། མནལ་སད་དུས་བརྟག་དཔྱད་བྱེད་དུས་རེད་པ། སྔར་གྱི་གསང་མཚན་དོན་ཡོད་རྡོ་རྗེ་ཡིན་པ་དང་། སྔར་གྱི་གསང་མཚན་དེ་དོན་ཡོད་རྡོ་རྗེ་རེད། ད་རེས་ཀརྨ་བཛྲ་དེ་ཡང་རེད་པ། དོན་གྲུབ་ཀྱི་རིགས་ཀྱི་ ཐུན་དྲུག་གི་རིགས་ཀྱི་མིང་དུ་འདུག་པས་འདྲ་བར་འདུག་དགོངས་པ་ཞིག་བྱུང་སོང་། དེ་རིང་ཀརྨ་བཛྲ་གསུང་ཡ་དེ་ཐུན་དྲུག་གི་རིགས་རེད་པ། དེ་ཅི་རེད། མིང་ཅི་རེད། ཙང་ཁོ་གཉིས་འདྲ་པོ་འདུག་དེ་འདྲས་དགོངས་སོང་གསུངས་འདུག་བ། ནས་ཟེར་དུས། བརྟག་དཔྱད་གནང་དུས། སླར་ཡང་དཔྱིད་སྨད་དེ་ནས་དབྱར་དང་སྟོན་འགོ་མའི་རིང་ལ་བདེ་ཆེན་དུ་བྱོན། འོ་དེ་ཡང་སླར་ཡང་རེད་པ། དཔྱིད་སྨད་དེ་ནས་རེད་པ། དཔྱིད་ཀ་སྨད་དེ་ནས་དབྱར་དང་སྟོན་ཀའི་རིང་རེད་པ། ཡི་གེ་བདེ་ཆེན་དུ་བྱོན་པ་སོགས་གུང་གསུམ་བདེ་ཆེན་ཟེར་ཏེ། བླ་མ་ཆོས་ཀྱི་དཔལ་བཞུགས་ས་དེ། བླ་མ་ཆོས་ཀྱི་དཔལ་བཞུགས་ས་རེད་པ། དེ་ནས་འདི་ག་རེ་འོ་དེ། དུས་འཁོར་དེ་སྦྱངས་གནང་སོང་ཨ། ཕལ་ཆེར་ལོ་8་སྦྱངས་གནང་འདྲ། ཆོས་ཀྱི་དཔལ་རེད་པ་དགོངས་པ་མ་རྫོགས་བར་སྦྱངས་གནང་འདྲ། ཆོས་ཀྱི་དཔལ་རེད་པ། དེ་ནས་དགུང་ག་སོགས་ང་ཚོ་རྗེ་རིན་པོ་ཆེ་དགུང་ལོ་8་ལོ་8་བསྟེན་ན་ཨ་ནི་དེ་ནས་དགོངས་པ་རྫོགས་འདྲ། འོ་དེ་བར་དུ་བསྟེན་བཞུགས་འདྲ། འོ་དེ་རེད། བདེ་ཆེན་དུ་བྱོན། རིན་པོ་ཆེ་ཆོས་ཀྱི་དཔལ་བ་ལ། རྡོ་རྗེ་ཕྲེང་བའི་དབང་ལུང་མཛུབ་ཐེལ་བཤད་པ་གར་ཐིག་དབྱངས་གསུམ་གྱི་ལག་ལེན་ཁྲིད་དང་བཅས་པའི་སྒོ་ནས་ཕྲེང་བ་སྐོར་གསུམ་ལ་མཁས་པར་སྦྱངས་གསུངས་འདུག་བ། འོ་དེ་ཆོས་ཀྱི་དཔལ་བ་ལ་རེད་པ། རྡོ་རྗེ་ཕྲེང་བའི་དབང་ལུང་མཛུབ་ཐེལ་བཤད་པ་གར་ཐིག་དབྱངས་བཅས་ཚང་མ་རེད་པ་ཕྱག་ལེན་ཁྲིད་དུ་བྱས་པ། སྒོ་ནས་ཕྲེང་བ་སྐོར་གསུམ་ལ་མཁས་པར་སྦྱངས་པ་གསུངས་འདུག་བ། གཞན་ཡང་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་འཁོར་ལོ་ཆེན་པོ་ལ་སོགས་པའི་དབང་ལུང་མན་ངག་དང་བཅས་པ་སོགས་པ། ཕྱག་ན་རྡོ་རྗེ་འཁོར་ལོ་ཆེན་པོ་ལ་སོགས་པའི་རེད་པ། དབང་ལུང་མན་ངག་ལ་སོགས་པ། ཟབ་ཅིང་རྒྱ་ཆེ་བའི་ཆོས་མང་དུ་གསན། དེ་ནས་ཞྭ་ལུར་རིན་པོ་ཆེ་ཁྱུང་པོ་ལྷས་པ་ལ་ཡོ་གའི་སྐོར་གསན་པ་ལ་བྱོན་པར་དགོངས་ཡོད་པ་ལ། དེ་ནས་རེད་པ་ད་ཞྭ་ལུར་ཕེབས་དགོས་དགོངས་སོང་། བླ་མ་ཁྱུང་པོ་ལྷས་པའི་སྐུ་མདུན་ནས་རེད་པ་ཡོ་གའི་སྐོར་གསན་ཡ་ལ་ཕེབས་དགོས་དགོངས་སོང་། དེ་དགོངས་དུས་རེད་པ་ནུབ་ཅིག་མནལ་ལམ་དུ། ཁྲི་ཆེན་པོ་ཞིག་སྟེང་ན་རིན་པོ་ཆེ་ཁྱུང་པོ་བ་ཡིན་ཟེར་བའི་བླ་མ་བགྲེས་པོ་ཞིག་བཟང་པོའི་བཞུགས་སྟངས་བཅས་མཛད་ནས་བཞུགས་འདུག་དེའི་དྲུང་ལ་རྗེ་འདི་པའང་བཞུགས་ཡོད་པ་ལ། འོ་ད་དགོང་དག་ཅིག་རེད་པ། མཚན་ལ་ཡང་མནལ་ལམ་འདི་འདྲ་བཏང་ན་ཁྲི་ཆེན་པོ་ཞེ་པོ་ཅིག་སྟེང་ནས་རེད་པ། མཁས་གྲུབ་ཁྱུང་པོ་ལྷས་པ་ཡིན་ཟེར་མཁན་ཅིག་རེད་པ། བླ་མ་བགྲེས་པོ་བཞུགས་བཞག་དེའི་དྲུང་ལ་རེད་པ་རྗེ་རིན་པོ་ཆེ་བཞུགས་བཞག་བླ་མ་དེའི་ཕྱག་གཉིས་ཀྱིས་ཐུགས་ཀའི་ན་བཟའ་བསལ་ནས་ཐུགས་ཀ་སྟོན་གྱིན་འདུག་པ་ལ་གཟིགས་པས། བླ་མ་དེས་རེད་པ་ཁྱུང་པོ་ལྷས་པས་རེད་པ། ཕྱག་གཉིས་ཀྱིས་རེད་པ་ཐུགས་ཀའི་ན་བཟའ་སོགས་ཕར་འདུག་བསལ་ནས། ཐུགས་ཀར་འདུག་བསྟན་གནང་གི་འདུག་དེ་གཟིགས་ཞུ་དུས་བླ་མ་དེའི་ཐུགས་ཀ་ན་སྔགས་ཀྱི་ཕྲེང་བ་རིང་པོ་རིམ་པ་དུ་མས་བསྐོར་བ་འཁོར་ལོ་ཡིག་འབྲུ་རྣམས་ཁྲ་མེ་ཧྲ་མེ་གསལ་བ་ལྷམ་མེ་འདུག་པ་གཟིགས་པས་སྔགས་རྣམས་ཕལ་ཆེར་བཀླགས་པ་ཞིག་རྨིས། འོ་དེ་གསལ་ནས་ཐུགས་ཀ་ལ་རེད་པ། སྔགས་རེད་པ་ཕྲེང་བ་རིང་པོ་ཞེ་པོ་ཅིག་འདུག་འཁོར་ལོ་ནང་བཞིན་བསྐོར་ཏེ་ཕྲེང་བ་རིང་པོ་ཞེ་པོ་ཅིག་སྔགས་ཞེ་པོ་ཅིག་འདུག་དེ་གསལ་པོ་ཞེ་པོ་ཅིག་ཀློག་ཐུབ་ཡག་པོ་ར། དེ་འདྲས་འདུག་གསུངས་པ་མནལ་ལམ་ལ། བཀླགས་པ་ཞིག་དེ་ཡི་གེ་དེ་བཀླགས་པ་ཀློག་པ་ཞིག་རེད་པ་རྨི་ལམ་བཏང་སོང་། ཐུགས་ཀའི་སྔགས་དེ་རེད་པ་ཀློག་པ་ཞིག་རྨི་ལམ་བཏང་གནང་སོང་གསུངས་འདུག་བ། ཕྱིས་མཇལ་བ་ན་སྐུའི་རྣམ་པ་མནལ་ལམ་དུ་བྱུང་བ་དེ་ཉིད་རང་འདུག་གསུངས། འོ་མཇུག་མ་མཇལ་ཡོང་དུས་ཙ་ན་རེད་པ། ཁྱུང་པོ་ལྷས་པ་མཇལ་ཡོང་དུས་ཙ་ན། མནལ་ལམ་ལ་རེད་པ་ཁྱུང་པོ་ལྷས་པའི་བཟོ་ལྟ་བསྟན་པ་རེད་པ། འོ་དེ་ནང་བཞིན་རང་འདུག་ད་ག་ནང་བཞིན་བྱས། འོ་དེ། དེ་ནས་སྟོན་ཕྱི་མ་དགུན་དཔྱིད་དབྱར་རྣམས་སྦྲེལ་ནས་ཞྭ་ལུར་བཞུགས། འོ་དེའི་སྟོན་ཕྱི་མ་བྱས་དགུན་ཁ་བྱས་དཔྱིད་ཀ་བྱས་དབྱར་དེ་ག་སྦྲེལ་བྱས་ནས་ཞྭ་ལུར་བཞུགས་ཡིན་གསུངས་པ། ཞྭ་ལུ་ལ་བཞུགས། སྔགས་འཆང་རྡོ་རྗེ་འཛིན་པ་ཆེན་པོ་རིན་པོ་ཆེ་ཁྱུང་པོ་ལྷས་པའི་དྲུང་དུ། ཡོ་གའི་དཀྱིལ་འཁོར་ཆེན་པོ་རྣམས་ཀྱི་ཐོག་དྲངས་རྒྱུད་སྡེ་འོག་མ་རྣམས་ཀྱི་བཀའ། ད་ལྟ་བོད་ན་རྣམ་པར་དག་པའི་དབང་གི་ཆུ་བོ་རྒྱུན་མ་ཆད་པ་ཡོད་པ་ཕལ་ཆེ་བ་ཡོངས་རྫོགས་པ་གསན། འོ་དེ་ཁྱུང་པོ་ལྷས་ཞྭ་ལུར་བཞུགས་རེད་པ། ཡོ་གའི་དཀྱིལ་འཁོར་ཆེན་པོ་རྣམས་ཀྱི་ཐོག་དྲངས་པ་དེས་གཙོ་བྱས། རྒྱུད་སྡེ་འོག་མ་རྣམས་ཀྱི་རེད་པ་བཀའ་ད་ལྟ་བོད་ན་རྣམ་པར་དག་པའི་དབང་གི་ཆུ་བོ་རྒྱུན་མ་ཆད་པ་ཡོད་པ་ཕལ་ཆེ་གི་རེད་པ། དེ་ཚོ་ཚང་མ་གསན་པ་ཡིན། གསུང་ལུང་ཚང་མ་གསན་པ་ཡིན། ཆ་ཚང་ཞིག་ལྷས་པའི་སྐུ་མདུན་ནས། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་ལཱུ་ཡི་པ་དང་། ནག་པོ་པའི་ལུགས་ལ་སོགས་པའི་ཐོག་དྲངས་པའི་བླ་མེད་ཀྱི་བཀའ་ལུང་ཡང་དཔག་ཏུ་མ་ཟད། ད་ནི་བཅོམ་ལྡན་འདས་འཁོར་ལོ་བདེ་མཆོག་ལཱུ་ཡི་པ་དང་། ནག་པོ་པའི་ལུགས་ལ་སོགས་པའི་ཐོག་དྲངས་བླ་མེད་ཀྱི་བཀའ་ལུང་བླ་མེད་རྒྱུད་ཀྱི་བཀའ་ལུང་དེ་གྱད་ཚང་མ་རེད་པ་ཆ་ཚང་གསན་པ་ཡིན། གསན། ཁོང་ལ་མངའ་བའི་བཀའ་ལུང་ཕལ་ཆེ་བ་བུམ་པ་གང་བྱོའི་ཚུལ་དུ་ཐུགས་རྒྱུད་ལ་བལྟམས་པར་མཛད་དེ། འོ་ད་མཁས་གྲུབ་ཁྱུང་པོ་ལྷས་པའི་རེད་པ། ཁོ་རང་ལ་རེད་པ། ཡོད་པའི་རེད་པ། ལུང་དབང་ལུང་ག་རེ་མན་ངག་ག་རེ་ཡོད་པ་དེ་ཚང་མ་རེད་པ། བུམ་པ་གང་བྱོའི་ཚུལ་དུ་རེད་པ། སོན་པ་ཡིན། ང་ཚོ་བུམ་པ་གཅིག་ནས་གཅིག་བླུགས་ནས་ནང་བཞིན། བུམ་པ་གང་བྱོ་ཟེར་འདི་ཟེར་གྱི་ཡོད་རེད་པ། ང་ཚོ་བུམ་པ་གཅིག་ནས་རེད་པ། བུམ་པ་གཅིག་ལ་ཆུ་ཏག་ཏག་ཅིག་ཕྱིར་གཏོང་པ་ཡིན་ན་དཀྲུག་ཆ་ཚང་ལུང་པ་གི་ཆ་ཚང་འགྲོ་གི་རེད་པ། འོ་དེ་ནང་བཞིན་ཅིག་རེད་པ། སེམས་ཐུགས་རྒྱུད་ལ་བལྟམས་པ་ཡིན་གསུངས་ལ། ཐུགས་རྒྱུད་ལ་དཔེ་ཏག་ཏག་རྒྱག་པ་ཡིན་ཟེར། མཁས་གྲུབ་ཁྱུང་པོ་ལ་དཔེ་ཐུགས་རྒྱུད་ལ་དབང་ལུང་མན་ངག་ག་རེ་ཡོད་པ་དེ་ཚང་མ་རེད་པ། རྗེ་རིན་པོ་ཆེ་ཐུགས་རྒྱུད་ལ་དཔེ་རྒྱག་པ་ཡིན་གསུངས་འདུག་པ། འོ་དེ་རེད། དེའི་ཚེ་འབུལ་བ་ཚོགས་འཁོར་ཞབས་ཏོག་རྣམ་མང་སོགས་མཉེས་པར་མཛད་ཅིང་། འོ་དེའི་སྐབས་ལ་འབུལ་བ་རེད་པ། ཚོགས་འཁོར་ཕུལ་ཡག་ཨེ་ནས་ཞབས་ཏོག་ང་ཚོའི་ཞལ་ལག་དང་དེ་ཚོ་ཕུལ་ཡག་དེ་དཔེ་ནར་མ་རེད་པ། བྱས་པ་གསུངས་འདུག་པ། བར་དུ་མ་ཆད་པ་རེད་པ། དེང་སང་ནང་འབུལ་བ་དེ་འདྲ་མང་པོ་ཡོད་རྒྱུ་མ་རེད་པ། ཚོགས་ཕུལ་ཡག་འདི་རེད་པ། ཡིན་འདི་རེད་པ། དེ་གསོལ་བསྡད་ན། ཨེ་ནས་ཞབས་ཏོག་གསོལ་ཚིགས་ཕུལ་ཡག་རེད་པ། འོ་དེ་སྐད་དེ་ནར་མར་བྱས་པ་ཡིན། རྒྱུན་མ་ཆད་པ་བྱས། ཐུགས་མཉེས་པར་མཛད་པ་ཡིན་གསུངས་འདུག་པ། དད་པའི་ལྕགས་ཀྱུས་ཐུགས་ཀུན་ཏུ་དྲངས་པར་གྱུར་ཏོ། རྗེ་རིན་པོ་ཆེ་དད་པའི་ལྕགས་ཀྱུ་དེ་རེད་པ། དཔེ་རེད་པ། དྲངས་གསུངས་འདུག་པ་ཚུར། ཁྱུང་པོ་ལྷས་པ་ལ་དཔེ་དད་པ་ཞེ་པོ་འཁྲུངས་རེད་པ། འོ་དེ་དད་པའི་ལྕགས་ཀྱུ་དེ་དཔེ་ཚུར་རེད་པ། ཁྱུང་པོ་ལྷས་པ་ཁོ་རང་ཚོ་ལ་ཚུར་འཐེན་གནང་གསུངས་འདུག་པ། དེ་དུས་རྗེ་བཙུན་ཁྱུང་ལྷས་པའི་ཞལ་སྔ་ནས། འོ་དེ་དུས་རྗེ་བཙུན་དེ་ང་རྒྱབ་ཤི་ད་འདུག་གས། དེ་འདུག་ག་དེ་ན་ཡིན་དེ་ད་ན་རྗེ་བཙུན་ཁྱུང་ལྷས་པའི་ཞལ་སྔ་ནས། རྗེ་བཙུན་ཁྱུང་པོ་ལྷས་པའི་ཞལ་སྔ་ནས་རེད་པ། དབང་རེ་རེ་གནང་ཚར་བའི་མཇུག་ཏུ། འདི་ང་ལ་ཡང་བླ་མ་འདི་ཞེས་བྱ་བས་དགྱེས་བཞིན་དུ་གནང་བ་ཡིན་བྱ་བ་རེ་ཅིས་ཀྱང་གསུངས་ཤིང་། འོ་ད་ཁྱུང་པོ་ལྷས་པས་འདི་འདྲ་གསུངས་འདུག་དབང་རེ་རེ་གནང་ཚར་བའི་གཞུག་གུ་རེད། འོ་འདིས་ང་དབང་འདིས་བླ་མ་འདིས་རེད་པ། མཉེས་པོ་ཞེ་པོ་བྱས་གནང་བྱུང་ཟེར་དཔེ་ཆག་ཆག་པར་གསུངས་འདུག་ཟེར་ཏེ། མ་ཆད་པ་ཁོ་ར། དབང་རེ་གནང་ཚར་གི་རེད་པ། ཚར་སོང་དེའི་གཞུག་གུ་དེ་དབང་འདི་ང་བླ་མ་འདི་དང་འདི་བྱས་པས་གནང་སོང་ཟེར་རེད་པ། དགྱེས་བཞིན་དུ་གནང་ཟེར། དཔེ་ཐུགས་མཉེས་པོ་ཞེ་པོ་བྱས་ང་གནང་སོང་ཟེར་དཔེ་གསུང་གི་འདུག་ཆ་ཚང་གསུང་གི་འདུག་གསུངས་འདུག་པ། ཡིན་གཅིག་མིན་གཅིག་གསུངས་འདུག་ཟེར་ཏེ། བཀའ་ལུང་རྣམས་རྫོགས་པར་ན། ད་ནི་ཆོས་ཐག་བདག་པོ་ལ་འཕྲོད་པས་འགྱོད་པ་མེད་དོ་གསུངས་ཤིང་། འོ་ད་བཀའ་ལུང་ཕུལ་ཡག་དེ་དབང་ལུང་ཕུལ་ཡག་དེ་ཆ་ཚང་རྗེ་རིན་པོ་ཆེར་མར་ཕུལ་ཚར་དུས་རེད་པ། ཁྱུང་པོ་ལྷས་པ་ཁོ་རང་ཐུགས་ལ་གང་ཡོད་པ་དེ་གང་ག་ཕུལ་ཚར་དུས་གཞུག་གུ་དེ་རེད་པ། ཡང་དེ་འདྲ་གསུངས་འདུག་ད་ཆོས་བདག་པོ་ལ་འཕྲོད་སོང་། ད་ག་དུས་ཤི་ནས་འགྱོད་པ་མེད་དེ་འདྲ་གསུངས་འདུག་པ། ད་རྗེ་རིན་པོ་ཆེ་ལ་ཆ་ཚང་སྤྲད་རྩིས་སྤྲད་སོང་གསུང་གི་རེད་པ། ད་ཁོ་རང་རེད་པ། ག་དུས་རེད་པ། གྲོངས་ནས་རེད་པ་འགྱོད་པ་མེད་ཟེར་ད། དེ་གསུངས་འདུག་པ། འོ་དེ་འདྲ་གསུངས་འདུག་དང་པོ་བུ་སྟོན་ཐམས་ཅད་མཁྱེན་པ་དང་བླ་མ་ཁྱུང་པོ་ལྷས་པ་གཉིས་ཀ་ལ་ཀུན་མཁྱེན་ཕ་ཡུལ་བའི་དྲུང་དུ་དཔལ་གསང་བ་འདུས་པ་དང་ཡོ་ག་ལ་སོགས་པའི་དཀྱིལ་ཆོག་ཆེན་པོ་རྣམས་ཀྱི་དབང་གསན་དུས་ཚོགས་འཁོར་ཞིག་གྲལ་དུ། འོ་དང་པོ་རེད་པ། བུ་སྟོན་ཐམས་ཅད་མཁྱེན་པ་དང་བླ་མ་ཁྱུང་པོ་ལྷས་པ་གཉིས་རེད་པ། ཀུན་མཁྱེན་ཕ་ཡུལ་བ་ཞུ་མཁན་ཞུ་ས་རེད་པ། དེའི་དྲུང་དུ་རེད་པ། དཔལ་གསང་བ་འདུས་པ་དང་ཡོ་ག་ལ་སོགས་པའི་དཀྱིལ་འཁོར་ཆེན་པོ་རྣམས་ཀྱི་དབང་གསན་དུས་རེད་པ། གསན་པའི་སྐབས་ལ་ཚོགས་འཁོར་ཞིག་གྲལ་དུ། ད་ཚོགས་བཏང་དེ་འདྲ་ཅིག་རེད་པ། གྲལ་གྱི་དེ་རེད་པ། ཀུན་མཁྱེན་ཕ་ཡུལ་བའི་ཞལ་ནས་རེད་པ། རྗེ་མར་པས། ཉི་མ་ཤར་དུ་ཀ་ཆེན་བཙུགས་པ་དེ་ཞེས་སོགས་ཀྱི་མགུར་དེ་སྤོས་ནས། རེད་པ། དེ་དུས་རེད་པ། ཀུན་མཁྱེན་ཕ་ཡུལ་བས་རེད་པ། ཡོན་ཏན་རེད་པ། ཨོ། གང་ལ་སོང་འདིར། རྗེ་མར་པས་རེད་པ། ཉི་མ་ཤར་དུ་ཀ་ཆེན་བཙུགས་པ་དེ། ཞེས་སོགས་ཀྱི་མགུར་མ་དེ་འདོན་པ་སྤོས་ནས། མར་པ་ལོ་ཙཱ་བས་རེད་པ། ཉི་མ་ཤར་ལ་ཀ་ཆེན་བཙུགས་པ་དེ་རེད་པ། ཨོ་དེ་ཡོད་རེད་པ། ཀ་ཆེན་བཞི་ཡོད་རེད་པ། དེའི་ཁར་སོགས་རོ། མར་པ་ལོ་ཙཱ་བའི་སློབ་མ། ཀ་ཆེན་བཞི་ཡོད་མ་རེད། མཚུར་སྟོན་དབང་གི་རྡོ་རྗེ་རྗེ་བཙུན་མི་ལ་རས་པ་དེ་ཚོ་རེད་པ། མཚུར་སྟོན་དབང་གི་རྡོ་རྗེ་ཟེར་མཁན་དེ་ཚོ་རེད་པ། མེས་སྟོན་ཚོན་པོ་དང་། དེ་ཚོ་བཅས་རེད་པ། ཀ་ཆེན་བཞི་རེད་པ། འོ་བྱས་ཙང་ཀ་ཆེན་བཞི་པོ་དེ་ཡོད་མ་ག་སོགས་ལུང་རེད་པ་བསྟན་ཡོང་དུས་ཙ་ནས། ཉི་མ་ཤར་དུ་ཀ་ཆེན་བཙུགས་པ་དེ་ཞེས་སོགས་ཀྱི་མགུར་མ་དེ་འདོན་པ་སྤོས་ན་ནས་ཕར་སྤོས་ན། ཉི་མ་ཤར་དུ་ཀ་ཆེན་བཙུགས་པ་དེ་ཁྱུང་པོ་སྟོད་སྒོམ་ཁྱོད་ལ་མི་ཟེར་རམ། ཨོ། དེ་རེད་པ། ཕ་ཡུལ་བས་དེ་འདྲ་གསུངས། ཉི་མ་ཤར་དུ་ཀ་ཆེན་བཙུགས་པ་དེ་རེད་པ། ཁྱུང་པོ་སྟོད་སྒོམ་ཁྱོད་ལ་མི་ཟེར་རམ། ཁྱུང་པོ་ལྷས་པ་ལ་རེད་པ། ཁྱོད་ལ་ཟེར་གྱི་ཡོད་མ་རེད་པས། ཨོ་དེ་འདྲའི་ཚོགས་འཁོར་ས་ལ་དེ་འདྲའི་གསུངས་པ་རེད། ཞེས་གསུངས་པའི་ལོ་རྒྱུས་ཀྱང་གསུངས། ཨོ་དེ་འདྲའི་གསུང་གི་འདུག་ཟེར། ལོ་རྒྱུས་དེ་ཚོ་གསུང་གི་འདུག་དེ་དུས་ཀུན་མཁྱེན་ཕ་ཡུལ་བས་དེ་འདྲའི་གསུང་གི་འདུག་ཟེར་རེད་པ། དེ་ལོ་རྒྱུས་དེ་ཚོ་དེ་འདྲའི་གསུང་གི་འདུག་མཁས་གྲུབ་ཁྱུང་པོ་ལྷས་པས། ཨོ་དེ་ནས་རྗེ་བཙུན་ཁྱུང་པོ་ལྷས་པས་ཕ་ཡུལ་བ་དང་། བུ་སྟོན་ཐམས་ཅད་མཁྱེན་པ་གཉིས་ལས་སྔགས་ཀྱི་གདམས་པ་རྒྱ་མཚོ་ལྟ་བུ་བཞེས་པའི་བྱིན་རླབས་ཀྱི་བཅུད་མ་ཉམས་པ་རེད་པ། འོ་ད་དེ་ནི་རྗེ་བཙུན་ཁྱུང་པོ་ལྷས་པས་རེད་པ། ཁྱུང་པོ་ལྷས་པས་ ཀུན་མཁྱེན་བག་ཡོད་པ་དང་བུ་སྟོན་ཐམས་ཅད་མཁྱེན་པ་གཉིས་ཀྱི་དྲུང་ནས་རེད་པ། སྔགས་ཀྱི་གདམས་པ་རྒྱ་མཚོ་ལྟ་བུ་བཞེས་པའི་བྱིན་རླབས་ཀྱི་བཅུད་མ་ཉམས་པ། རྗེ་རིན་པོ་ཆེ་འདི་པའི་ཕྱག་ཏུ་རྡོ་རྗེ་ཐེག་པའི་བསྟན་པ་ཡོངས་སུ་རྫོགས་པར་འཕྲོས་ནས། ཕྱོགས་འདིར་སྐྱེ་དགུ་ཐམས་ཅད་ཀྱི་ཕན་བདེའི་རྩ་ལག་ཏུ་གྱུར་པ་འདིའི་དོན་ལ་དགོངས་པར་གསལ་ལོ་གསུངས་འདུག་བ། བྱས་ཙང་འདིའི་རེད་པ། ག་རེ་ཟེར་དགོས་རེད། མཁས་གྲུབ་ཁྱུང་པོ་ལྷས་པས་རེད་པ། ད་བུ་སྟོན་རིན་པོ་ཆེ་ཀུན་མཁྱེན་བག་ཡོད་པའི་དྲུང་ནས་རེད་པ། སྔགས་ཀྱི་གདམས་པ་དེ་གྱད་ཆ་ཚང་གསན་པ་རེད་པ། གསན། ད་གསན་བྱས་རེད་པ། དེ་གྱད་ཚང་མ་རེད་པ། རྗེ་རིན་པོ་ཆེ་འདིའི་ཕྱག་ལ་རེད་པ། བསྟན་པ་ཡོངས་རྫོགས་བདག་པོ་དེ་འཕྲོད་པ་རེད་ད། རྩིས་རེ་མ་སོང་སྤྲད་ཐུབ་པ་རེད། སྤྲད་ཐུབ་པ་རེད། བྱས་ཙང་དེ་སྤྲད་ཐུབ་པ་ཡིན་ཙང་རེད་པ། སྐྱེ་དགུ་ཐམས་ཅད་ཕན་བདེའི་རྩ་ལག་ཏུ་གྱུར་པ་འདིའི་དོན་ལ་དགོངས་སོ། ད་སྐྱེ་དགུ་ཐམས་ཅད་ཀྱི་རེད་པ། ཕན་བདེའི་རྩ་བ་དང་ཡན་ལག་རེད་བསྡད་པ་རེད། རེད་པ། འོ་དེ་འདྲ་ཅིག་ལ་དགོངས་པར་གསལ་ལོ་གསུངས་འདུག་བ། དེ་ཡིན་ན་ཀུན་མཁྱེན་བག་ཡོད་པས། ཤར་དུ་ཀ་ཆེན་བཙུགས་པ་དེ་རེད་པ། ཁྱུང་པོ་ལྷས་པ་སྟོན་སྒོམ་ཁྱེད་ལ་མི་ཟེར་རམ་གསུང་ཡ་དེ་བ་དེ་དེ་འདྲས་ཅིག་ལ་རེད་པ། གོ་གི་ཡོད་རེད། རྗེ་རིན་པོ་ཆེ་འདི་པའི་ཞལ་ནས་སྔགས་ཀྱི་དངོས་གྲུབ་ཐམས་ཅད་རྩ་བ་བླ་མ་མཉེས་པར་བྱས་པ་འབའ་ཞིག་ལ་རག་ལས་པ་འདུག་རྗེ་རིན་པོ་ཆེ་ནས་འདི་ཚོ་སྔགས་ཀྱི་དངོས་གྲུབ་ཐམས་ཅད་ཀྱི་རྩ་བ། གཙོ་བོ་བླ་མ་མཉེས་པ་འབའ་ཞིག་ལས་འབའ་ཞིག་ཁོ་ནར་རེད་པ་རག་ལས་བཞག་བླ་མ་མཉེས་པར་རག་ལས་བཞག་བླ་མ་མཉེས་མ་ལ་སྐད་ཆ་རེད་བཞག་སྔགས་ཀྱི་རེད་པ། དངོས་གྲུབ་ཐམས་ཅད་གྲུབ་མ་གྲུབ་ཟེར་མཁན་དེ་རེད་པ། སྔགས་མཆོག་ཐུན་མོང་དངོས་གྲུབ་གྲུབ་མ་གྲུབ་ཟེར་མཁན་དེ་རེད་པ། བླ་མ་མཉེས་མ་ཅིག་རག་ལས་བཞག་དབང་གནང་བའི་དུས་ཐམས་ཅད་དུ་བླ་མས་མཉེས་བཞིན་དུ་རྗེས་སུ་གནང་བ་ཡིན་ནོ་ཞེས་གསུངས་པ་དེ་ལ་དཔྱད་རྒྱུ་ཆེན་པོ་ཞིག་འདུག་གོ་ཞེས་གསུངས། འོ་ད་ཁྱུང་པོ་ལྷས་པས་རེད་པ། སྔགས་དབང་རེ་གནང་ཚར་དུས་རེད་པ། ང་བླ་མ་འདིས་རེད་པ། དབང་བླ་མ་འདི་དང་འདིས་བྱས་པ་རེད་པ། ང་དབང་དེ་པས་མཉེས་དགྱེས་བཞིན་དུ་གནང་བྱུང་ཟེར་ཆ་ཚང་ཆ་རེ་རེ་གསུང་ཡ་དེ་རེད་པ། དཔྱད་པ་ཆེན་པོ་ཞིག་ཡོད་ཤག་གསུངས་འདུག་བ། བྱས་ཙང་བླ་མ་མཉེས་པ་དེ་གལ་ཆེན་པོ་རེད་ཤག་བླ་མ་མཉེས་པ་བྱས་ཏེ། དེ་ནས་རྗེ་བཙུན་དམ་པ་ཁྱུང་པོ་ལྷས་པ་ལས་གསན་དགོས་པ་རྣམས་ཀྱི་ཐུགས་ཐག་ལེགས་པར་ཆོད་ནས། དེ་ནས་རེད་པ། ཁྱུང་པོ་ལྷས་པའི་སྐུ་མདུན་ནས་རེད་པ་གསན་དགོས་ཡ་དེ་གྱད་ཚང་མ་གསན། ད་ཆ་ཚང་རེད་པ་ཐུགས་ཐག་ཆོད་པ་རེད་པ། བློ་ཐག་དུ་ཆ་ཚང་ཆོད་དེ་ནས། པ་རྣམས་ཀྱིས་འཕགས་པ་རིར་བླ་མ་བདེ་ཆེན་པ་ཆོས་ཀྱི་དཔལ་བ་གདན་དྲངས་ནས་བཞུགས་འདུག་པས་སྤྱན་སྔར་བྱོན་གསུངས་འདུག་བ། པ་རྣམས་རེད་པ་འཕགས་པ་རི་ཟེར་མཁན་ཅིག་ཡོད་རྒྱུ་རེད་པ། དགོངས་པར་ཞུ་རྒྱུ་རེད་པ། འོ་དེའི་རེད་པ། བླ་མ་བདེ་ཆེན་པ་རེད་པ་ཆོས་ཀྱི་དཔལ་བ་གདན་དྲངས་ནས་ཆོས་དཔལ་བ་དེ་བཞུགས་བཞག་དེ་བཞུགས་དུས་ཙམ་ནས་རེད་པ། དེ་ཆིབས་བསྒྱུར་གནང་བ་ཡིན། སླར་ཡང་རྡོ་རྗེ་སྙིང་ཏིག་ཕྱག་རྡོར་སྟོད་འགྲེལ་ནཱ་རོ་འགྲེལ་ཆེན་ལ་སོགས་པའི་དུས་འཁོར་གྱི་ཆ་ལག་མང་པོ་ཞིག་གསན། ཡང་དེ་རེད་པ། བླ་མ་རེད་པ་ཆོས་ཀྱི་དཔལ་བའི་དྲུང་ནས་རྡོ་རྗེ་སྙིང་ཏིག་དང་ཕྱག་རྡོར་སྟོད་འགྲེལ་དང་ནཱ་རོ་འགྲེལ་ཆེན་ལ་སོགས་པ་དེ་གྱད་རེད་པ་དུས་འཁོར་གྱི་ཆ་ལག་རྣམས་ཚང་མ་ཡང་གསན་པ་ཡིན། གསང་བ་འདུས་པ་ལུགས་གཉིས་ལ་བུ་སྟོན་རིན་པོ་ཆེ་བའི་ཡིག་ཆ་མཛད་པ་སྤྱི་ཡུལ་གྱི་བཤད་ལུང་ལ་སོགས་པ་ཆོས་བཀའ་མང་དུ་གསན། ད་གསང་བ་འདུས་པ་ལ་རེད་པ་ལུགས་གཉིས་ཡོད་གསུང་གི་རྒྱུ་རེད་པ། དེའི་ནང་ནས་བུ་སྟོན་རིན་པོ་ཆེ་བའི་རེད་པ་ཡིག་ཆ་མཛད་པ། བུ་སྟོན་རིན་པོ་ཆེ་ཡིག་ཆ་མཛད་བཞག་པ་རེད་པ་སྤྱི་ཡུལ་གྱི་བཤད་པ་དེ་ལུང་ཚང་མ་གསན་པ་ཡིན་ཟེར་ཏེ། དེ་ནས་ཁོང་པ་བདེ་ཆེན་དུ་ཐེགས། དེ་ནས་ཟེར་བ་ཁོང་པ་བདེ་ཆེན་དུ་ཐེགས། འདི་ས་ད་བཏགས་ཡིན་གྱི་རེད། ས་ད་བཏགས་རྒྱབ་འདུག་ག་འདི་གུང་གསུམ་བདེ་ཆེན་ཟེར་མཁན་དེ། བླ་མ་ཆོས་ཀྱི་དཔལ་བ་བཞུགས་ས་དེ་རེད་པ། དགོན་པ་དེ། དེ་ནས་རེད་པ་ཁོང་པ་བླ་མ་ཆོས་ཀྱི་དཔལ་བ་རེད་པ་ཡར་གུང་གསུམ་བདེ་ཆེན་ལ་ཡར་ཕེབས་སོང་། རྗེ་འདི་པས་འཕགས་པ་རིར། ཞྭ་ལུ་བའི་ཡོ་ག་མཁས་པ་སྡེ་སྣོད་འཛིན་པ་ཆེན་པོ་རྒྱལ་མཚན་གྲགས་པ་སྤྱན་དྲངས་ནས། འོ་རྗེ་རིན་པོ་ཆེ་རེད་པ་འཕགས་པ་རི་ད་ག་རང་བཞུགས་པ་ཡིན། བླ་མ་ཆོས་ཀྱི་དཔལ་བ་རེད་པ་གུང་གསུམ་བདེ་ཆེན་ལ་ཕར་ཐད་སོང་། རེད་པ། རྗེ་རིན་པོ་ཆེ་རེད་པ་འཕགས་པ་རི་ནང་ལ་བཞུགས་པ་ཡིན། བཞུགས། ཞྭ་ལུ་བའི་ཡོ་ག་མཁས་པ། ཡོ་ག་བ་མཁས་པ་སྡེ་སྣོད་འཛིན་པ་རྒྱལ་མཚན་གྲགས་པ་སྤྱན་དྲངས། འོ་ད་ཞྭ་ལུའི་རེད་པ་ཡོ་ག་ལ་མཁས་པ་སྡེ་སྣོད་འཛིན་པ་རེད་པ་རྒྱལ་མཚན་གྲགས་པ་ཟེར་མཁན་ཞིག་འདུག་དེ་གདན་འདྲེན་ཞུས་པ་ཡིན། འཕགས་པ་རི་ལ་གདན་འདྲེན་ཞུས། ཡོ་གའི་གར་དབྱངས་སོགས་ཕྱག་ལེན་རྣམས་ཀྱི་དག་ཐེར་ཡང་མཛད། ཡོ་གའི་གར་དང་དབྱངས་དང་ཕྱག་ལེན་ཚང་མ་ལ་རེད་པ་དག་ཐེར་མཛད་གནང་ཞུ་དག་གནང་ཡིན་ས། ཞུ་དག་གནང་ཡང་། དེའི་ཐད་ནས་བཀའ་ལུང་ཅི་རིགས་པ་གསན་པ་ཡིན་གསུངས་འདུག་ཁྱད་པར་བུ་སྟོན་གྱིས་མཛད་པའི་རྡོ་རྗེ་འབྱུང་བའི་རྣམ་བཤད་ཆེན་མོ་གསན་ཅིང་། འོ་ཁྱད་པར་དུ་ཡང་། བུ་སྟོན་ནང་ཡིན་གྱི་ད་བུ་སྟོན་གྱི་འདུག་བ། འདུག་གས། བུ་སྟོན་གྱིས་རེད་པ་མཛད་པའི་རྡོ་རྗེ་འབྱུང་བའི་རྣམ་བཤད་ཆེན་མོ་གསན་པ་ཡིན། ཡོ་གའི་རྩ་རྒྱུད་དེ་ཉིད་བསྡུས་པ། བཤད་རྒྱུད་རྡོ་རྗེ་རྩེ་མོ། དཔལ་མཆོག་ངན་སོང་སྦྱོང་བའི་རྒྱུད་ལ་སོགས་པ་དང་། དེ་ཉིད་སྣང་བ་ཀོ་ས་ལའི་རྒྱན་དཔལ་མཆོག་འགྲེལ་ཆེན་ལ་སོགས་པ་དང་། རྒྱུད་དང་འགྲེལ་པ་རྒྱ་གཞུང་རིགས་དཔག་ཏུ་མེད་པའི་ལུང་ཡང་གསན། འོ་ད་ལུང་དུ་མང་པོ་ཞིག་གསན་པ་ཡིན། དེ་དུས་ནས་ཡོ་ག་བ་ར་བ། འདི་གྲགས་པ་རྒྱལ་མཚན་ཉིད་ཞུ་བ་དེའི་སྐུ་མདུན་ནས། དེ་ནས་སྤྲེལ་ལོའི་སྟོན་བླ་མ་དབུ་མ་པ་དང་ལྷན་ཅིག་སློབ་དཔོན་གཉིས་ཀ་དབུས་ཀྱི་དགའ་བ་སྟོང་དུ་ཕྱག་ཐེགས་གསུངས་འདུག་བ། དེ་ནས་སྤྲེལ་ལོའི་རེད་པ། ད་ལོ་འགོ་སྤྲེལ་ཡིན་གྱི་རེད་པ། དེའི་སྟོན་ཀ་དེ། བླ་མ་དབུ་མ་དང་མཉམ་པོ་རེད་པ། དཔོན་སློབ་གཉིས་ཀ་རེད་པ། དབུས་ཀྱི་རེད་པ་དགའ་སྟོང་ལ་ཕེབས་ཡིན། ད་དགའ་སྟོང་ཟེར་ཤོར་བ། རེད། འབྲས་སྤུངས་ནུབ་དགོན་དེ་རེད་པ། རི་རྒྱབ་དེ་ཡོད་རེད་པ། དགའ་སྟོང་། འབྲས་སྤུངས་དང་ཐག་ཉེ་བོ་རེད། དེ་ཡི་གེ་དགའ་སྟོང་གྲྭ་ཚང་ཟེར་འདུག་བ། རྡ་རམ་ས་ལ། འདི་དགའ་སྟོང་ཆོས་འབྱུང་འདུག་ག་རེད་པ། དགའ་སྟོང་ཆོས་འབྱུང་ཡོད་རེད་པ། གནས་ཆུང་ཆོས་འབྱུང་དགའ་སྟོང་ཆོས་འབྱུང་ཟེར་བ། གཉིས་ཡོད་རེད་པ། ཁ་སང་འབྲས་སྤུངས་ཕ་གི་ཕེབས་སོང་གཉིས་ཀ། དགའ་སྟོང་འདི་ཞལ་གྲགས་ཡོད་མི་འདུག་བ། འོ་དེ་དགའ་སྟོང་ཟེར་དེ་རེད་པ། དགའ་སྟོང་དུ་ཆགས་པས། ལྷ་སར་ཇོ་བོ་རིན་པོ་ཆེའི་དྲུང་དུ་གསོལ་བ་འདེབས་པ་ལ་བྱོན། དེ་ནས་རེད་པ་ལྷ་སར་མར་ཕེབས་ཡིན། ཇོ་བོ་རིན་པོ་ཆེའི་སྐུ་མདུན་གསོལ་བ་འདེབས་པ་རེད་པ། གསོལ་འདེབས་ལ་ཕེབས་ཡིན། དཔོན་སློབ་གཉིས་ཀས་དགའ་བ་སྟོང་དུ་སྐུ་མཚམས་ལེགས་པར་བཅད་ནས་བཞུགས་སོ། འོ་དེ་ནས་ལྷ་ས་ནས་ཡར་ཕེབས། དགའ་སྟོང་ལ་རེད་པ། བླ་མ་དབུ་མ་པ་དང་རེད་པ། ཁོ་ན་གཉིས་ཀ་ལ་རེད་པ། སྐུ་མཚམས་བཞུགས་པ་ཡིན། དཔེ་སྐུ་མཚམས་བཞུགས། དེ་ཡང་བླ་མ་དབུ་མ་པ་དེའི་རྣམ་པར་ཐར་པ་ཟུར་ཙམ་སྨོས་ན། འོ་དེ་ཡང་བླ་མ་དབུ་མ་པའི་རེད་པ་རྣམ་ཐར་ཟུར་ཙམ་ལབ་པ་ཡིན་ན་གསུངས་འདུག་བ། ཁོང་དང་པོ་མདོ་ཁམས་ན་བྱིས་པ་གཞོན་ནུ་ཆུང་མ་སྐྱོང་བའི་དུས་ཉིད་ནས་སྔོན་གྱི་ལས་བསགས་པའི་མཐུ་ཆེ་བས། རང་གི་འབད་པ་མཛད་པ་ལ་མ་ལྟོས་པར། ཁོང་མདོ་ཁམས་ནས་རེད་པ། ཁམས་ནང་ལ་ཨ་ནི་བྱིས་པ་ཆུང་ཆུང་སྒང་ནས་ཨ་ནི་ཆུང་མ་སྐྱོང་བའི་སྒང་ལ། ཕྱུགས་རྫི་བྱེད་པའི་སྒང་ལ། སྔོན་གྱི་ལས་བསགས་པའི་མཐུ་ཆེ་ནས་ནུས་པ་རེད་པ་ཆེ་དྲགས། དེས་ཚེ་འདི་ལ་འབད་པ་རྩ་མཛད་མི་དགོས་ལ། འབད་རྩོལ་རྩ་གནང་མི་དགོས་ལ། རང་གི་ཁོང་པའི་ནང་ནས་ཨ་ར་བ་ཙ་ནས་སྔགས་ཀྱི་སྒྲ་དྲག་པོ་བྱུང་བ་དང་། ཁོ་རང་རེད་པ་ཁོང་པའི་ནང་ཁོག་པའི་ནང་ནས་ཨ་ར་བ་ཙའི་སྒྲ་ཤུགས་ཆེན་པོ་ཞིག་ཡོང་གི་རེད། འཛོམས་འཛོམས་ལ་རེད་པ། དཔེ་དེ་གར་སོགས་རེད་པ། ཐུགས་ཁོ་རང་རྒྱལ་བའི་བཟོ་འདྲ་ཆགས་ཡོད་ཟེར་བ། དེ་འདྲའི་ཤུགས་བྱུང་ཡོང་དེ། ཨ་ར་བ་ཙ། ཨ་ར་བ་ན་དེ་དེ་ཟབ་དེ་སྒྲ་དེ་ཡོང་ཟེར། སྐུའི་སྣང་བའང་ཅུང་ཟད་བྱུང་བ་རང་གྲོལ་དུ་བྱུང་ཟེར། སྐུའི་སྣང་བའང་རེད་པ་ཅུང་ཟད་བྱུང་བ་རང་གྲོལ་དུ་ཡོང་གི་རེད། རྗེ་བཙུན་པའི་སྐུའི་སྣང་བ་དེ་དཔེ་རང་གྲོལ་དུ་རེད་པ། འབད་རྩོལ་ཙམ་བྱེད་མི་དགོས་ལ་ཡོང་གི་ཡོད་རེད་ཟེར་གོ། སྒྲུབ་དེ་འདྲ་ག་གེ་བྱེད་མི་དགོས་ལ། དེ་ནས་ལུང་དང་རྗེས་སུ་གནང་བ་ནོད་ནས་བསྙེན་སྒྲུབ་ལ་བྲིས་པར་བརྩིས་པའི་སྐུ་དང་གསུང་གི་སྣང་བ་མང་དུ་བྱུང་ཞིང་། དེ་ནས་རེད་པ། ཁོ་རང་གི་རྗེ་བཙུན་མའི་ལུང་དང་རེད་པ། རྗེས་གནང་དེ་འདྲ་ཞུས་ན་བསྙེན་པ་བཏང་གནང་། བསྙེན་པ་བཏང་གནང་། བསྙེན་པ་བཏང་གནང་ནས་ཨ་ནི་བཞུགས་ཚར་རེད་པ། སྐུ་དང་གསུང་གི་སྣང་བ་ཨ་ནི་མང་པོ་ཞིག་ཡོང་གི་རེད། འོན་ཀྱང་དེ་ལ་ཐུགས་ངེས་དང་ནི་མ་མཛད། ཡིན་ནའི་རེད་པ། རྗེ་བཙུན་མའི་ཡང་རེད་པ། གསུང་རེད་པ། གསུང་དེ་ད་ག་ནང་བཞིན་སྐུའི་སྣང་བ་དང་གསལ་པོ་ཞིག་ཡོང་གི་ཡོད་རེད་དེ། དེ་ག་ཚོད་ཡིད་ཆེས་གནང་གི་ཡོད་མ་རེད་དེ། བླ་མ་དབུ་མ་པས། དེ་ནས་དབུས་ཀྱི་གསང་ཕུར་སློབ་གཉེར་ལ་བྱོན་གསུངས་འདུག་བ། དེ་ནས་ཡང་གསང་ཕུ་ལ་ཕེབས། གསང་ཕུ་ལ་རེད་པ་སློབ་གཉེར་གནང་བཞུགས་པ་རེད། ཕར་ཕྱིན་གྱི་གཟིགས་རྟོག་མཛད་པའི་ཆོས་སྐད་ཕུན་སུམ་ཚོགས་པ་བྱུང་། ཕར་ཕྱིན་དེ་ཚོ་སྦྱངས་གནང་རེད། ཕར་ཕྱིན་སྦྱངས་གནང་རེད་པ། ཕར་ཕྱིན་དགོངས་པ་རྟོགས་ཡག་རེད། ད་ནི་ཆོས་སྐད་རེད། ད་ཚང་མ་ཕུན་སུམ་ཚོགས་པ་ཞེ་པོ་ཞེ་པོ་ཆགས་པ་རེད། མཁས་པ་ཞེ་པོ་ཆགས་པ་རེད། གྲྭ་སྐོར་མཛད་པར་དགོངས་པ་ལ། ད་གསང་ཕུ་ལ་རེད་པ། ཕར་ཕྱིན་གྱི་གྲྭ་སྐོར་བྱེད་པར་དགོངས་པ་རེད། ད་དམ་བཅའ་རེད་པ། དམ་བཅའ་བཞག་པར་དགོངས་པ་རེད། དགོངས་དུས། ཡི་དམ་གྱི་གསུང་གིས་ཡོ་བྱད་ཅི་ཡོད་ཐམས་ཅད་ཚོགས་སུ་ཐོངས་གསུངས་རེད་པ། དེ་འདྲའི་དགོངས་འགྲོ་དུས་ད་ནི་རྗེ་བཙུན་འཇམ་པའི་དབྱངས་ཁྱོད་རང་ཅ་ལག་ཡོད་པ་དེ་ཚང་མ་རེད་པ། ཚོགས་ལ་ཡར་བཏང་ཟེར། གཏོང་བཏང་ཟེར། ཚང་མ་མེད་པ་བཟོས་ཟེར། དེ་འདྲ་ལུང་བསྟན་གནང་བ་རེད། ལུང་བསྟན་གནང་དུས་རེད་པ། སློབ་གཉེར་བྱེད་པའི་ཆས་མི་དབང་འདུག་ཞུས་པས། རྦད་དེ་ས་ནང་དོན་ན་ང་སློབ་གཉེར་བྱེད་ཡག་འགྲོ་སོང་བཏང་ཙང་རག་ས་མ་རེད་ཞུས་པ་རེད། རེད་པ། གང་ག་མེད་པ་ཆགས་རེད་པ། གཏེར་ཞིག་འདོན་རྒྱུ་ཡོད་ཅེས་གསུངས། དེ་གལ་ཆེ་མ་གཏེར་ཞིག་འདོན་ཡག་ཡོད་རེད། ཁྱེད་པ་བཏང་ཤོག་ཟེར། གཏེར་ཞིག་འདོན་ཡག་ཡོད་རེད། དེར་ཡོ་བྱད་ཐམས་ཅད་ཚོགས་སུ་བཏང་ཚར་ནས། དེ་ནས་ཡོ་བྱད་ཚང་མ་རེད་པ་ཚོགས་ལ་ཕུལ་ཚར། ཚང་མ་གཙང་མ་བཟོས། ད་གཙང་མ་བཟོས་ཟེར་དུས། ད་གཏེར་འདོན་ཟེར་ཞུས་པས། ད་གཏེར་ཞིག་འདོན་རོགས་གནང་ཟེར། རེད་པ། ཞུ་དུས་དེ་ནི། བྱ་བྲལ་ཐག་ཆོད་གྱིས་ལ་དགེ་སྦྱོར་གྱིས་ཤིག་བསྐུལ་ལོ། འོ་ད་གཏེར་དགུ་དེ་རེད་ཤག་བྱ་བྲལ་གྱུར་ཟེར། རེད་པ། བྱ་བྲལ་འགྱུར་ཟེར་བ་དགེ་སྦྱོར་སྒྲུབ་ཟེར། འོ་འདི་གསུངས་པ་རེད་ད་དེར་གོ། དེ་ནས་བྱ་བྲལ་བྱས་ནས་ཀོང་པོ་ཕྱོགས་ལ་བྱོན་སོང་བ། དེ་ནས་བྱ་བྲལ་བྱས་ཀོང་པོ་ཕྱོགས་ལ་མར་ཕེབས་རེད་བྱ་བྲལ། ཀམ་ཚང་གི་ཆོས་སྐོར་ཕྱག་རྒྱ་ཆེན་པོ་སོགས་ཞུས། ཐུགས་དམ་མཛད་པས། སྔར་ལས་ཀྱང་ཡི་དམ་གྱི་སྐུ་དང་གསུང་གི་སྣང་བ་ཆེས་གསལ་ཞིང་བརྟན་པ་བྱུང་། ཀམ་ཚང་གི་རེད་པ། ཀརྨ་ཀམ་ཚང་། ཀརྨ་བཀའ་བརྒྱུད་རེད་པ། ཀརྨ་ཀམ་ཚང་གི་རེད་པ། ཆོས་སྐོར་ཕྱག་རྒྱ་ཆེན་པོ་རེད་པ། བཀའ་བརྒྱུད་རེད་པ། ཕྱག་རྒྱ་ཆེན་པོ་གསུང་མཁན་དེ་ཚོ་ལ་སོགས་པ་ཞུས་པ་རང་ཡིན། ཐུགས་དམ་མཛད། སྔར་ལས་ཀྱང་ཡི་དམ་གྱི་སྐུ་དང་གསུང་གི་སྣང་བ་ཆེས་གསལ་ཞིང་བརྟན་པ་བྱུང་། འོ་དེའི་ནང་ནས་རེད་པ། དེ་ཚོ་རེད་པ། སྒྲུབ་པ་དང་སྤྱོད་ན་དེ་གནང་དུས་ཙམ་ནས་སྔར་ལས་ཀྱང་ཡི་དམ་སྐུ་དང་གསུང་གི་སྣང་བ་ཚོ་དཔེ་ཞེ་དྲག་གསལ་བྱུང་གསུངས་འདུག་བ། དེ་ནས་བསམ་ཡས་དུ་རྟོགས་ལྡན་མཚོ་ཁ་བ་ལ་སྦྱོར་དྲུག་གསན་པས། དེ་ནས་ཡང་བསམ་ཡས་ལ་ཕེབས་ཡིན་གྱི་རེད་པ། རྟོགས་ལྡན་མཚོ་ཁ་བ་ཟེར་མཁན་ཅིག་རེད། དེ་ལས་སྦྱོར་དྲུག་གསན་པ་ཡིན། དེའི་ཚེ་ཡི་དམ་གྱི་རྣམ་འཕྲུལ་གསལ་ཞིང་བརྟན་པ་དཔག་ཏུ་མེད་ཅིང་། དེའི་སྐབས་ལ་ཡི་དམ་རེད་པ། འོ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་འཕྲུལ་གསལ་པོ་དང་བརྟན་པོ་རེད་པ། ཞེ་པོ་མང་པོ་ཞེ་པོ་བྱུང་གསུངས་འདུག་བ། རྟོགས་ལྡན་པ་ལ་ཞུས་ན་བྱས་པས་མ་ཞུ་གསུངས། འོ་ང་དེ་འདྲའི་བསྟན་གྱི་འདུག་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་རྒྱ་གང་སྐུ་ཚེ་གནང་བ་དེ་རྒྱ་བསྟན་གྱི་འདུག་གསུངས། ང་རྟོགས་ལྡན་པ་ལ་ཞུས་ག་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུས་པས་མ་ཞུ་གསུངས། དེ་ནས་དཔལ་རི་བའི་བླ་མ་ཞལ་མཇལ་ཞུས་ནས་བྱས་པས། དེ་ནས་འོ་ན་མེད་ན་དཔལ་རི་བའི་བླ་མ་ཞལ་མཇལ་ཞུས་ག་ཟེར། ཞལ་མཇལ་ཟེར་ཞིང་དེར་ཞུས་ག་ཟེར་ཞུས་པས་འོང་ཟེར། དེ་ཞུས་འགྲིག་གི་རེད་གསུངས་རེད་ཟེར། ཁོང་གི་ལམ་འབྲས་ནས་བཤད་པའི་མན་ངག་དབང་བཞི་བརྡ་རྣམས་བསྟན་པའི་བརྡ་ལན་རྒྱུད་ནས་བཤད་པ་དང་མཇལ་གྱིན་འདུག་ཟེར། རེད་པ། ཁོང་གིས་ལམ་འབྲས་ནས་བཤད་པའི་རེད་པ། ས་སྐྱའི་རེད་པ། ས་སྐྱའི་ལམ་འབྲས། ལམ་འབྲས་ནས་བཤད་པའི་མན་ངག་དབང་བཞིའི་བརྡ་དེ་བསྟན་ཡོང་དུས་ཟེར་ན་རེད་པ། བརྡ་ལན་དེ་ཚོ་རྒྱུད་ནས་བཤད་པ་ནང་བཞིན་ཁོར་མཇལ་གྱི་འདུག་ཟེར། ཁ་སོ་ད། ཨོ། སྣ་ཚོགས་ལོ་ཙཱ་བས། ཆ་ཚང་མཇལ་གྱི་འདུག་ཟེར་བ། བརྡ་ལན་མཇལ་ལུགས་རྣམས་ཞུས་པས། འོ་དེ་རྗེ་བཙུན་ཡང་ཡང་དེ་འདྲ་ཞུས་པས། བརྡ་ལན་མཇལ་ལུགས་འདི་ཀྱང་ཆ་ཚང་ཡར་ཞུས་པ་ཡིན། ཞུ་དུས་ཙམ་ནས་ཁྱེད་ཀྱིས་འདི་རྣམ་དག་ཅིག་ཡིན་པར་འདུག་ཅེས་གསུངས། ཁྱེད་ཀྱིས་འདི་རྣམ་དག་ཅིག་ཡིན་པར་འདུག་ཅེས་གསུངས། ཡི་དམ་གྱི་ཞལ་ནས་བརྡ་སྟོན་པ་ལ་ཕྱག་རྒྱ་ཡིད་ལ་བསམ་པས་ཆོག་ཨ་ལས་འདི་བརྡ་ལན་འདི་གས་མཇལ་གྱི་འདུག་ཟེར་བ། ཁོང་བླ་མ་དེ་ཞུས་གནང་གི་རེད་པ། བླ་མ་ཞལ་མཇལ་བ་ཟེར་མཁན་དེ་ཞུས་གནང་གི་རེད་པ། ཞུ་དུས་ཙམ་ནས་རེད་པ། ཁོང་གིས་རེད་པ། འདི་ཁྱེད་རང་འདི་རེད་པ། བརྡ་ལན་བྱས་པ་འདི་རྣམ་དག་རང་རེད། དེ་འདྲ་གསུངས་འདུག་དེ་ནས་ཡི་དམ་ཞལ་ནས་བརྡ་ལན་སྟོན་པ་ལ་ཕྱག་རྒྱ་རྣམས་ཡིད་ལ་བསམ་པས་ཆོག་ལུས་ཀྱི་རྣམ་འགྱུར་མི་དགོས་པ་ཡིན་ཏེ་ཁོ་རང་གིས་མི་ཤེས་པ་འདུག་གསུངས། དེ་རྗེས་ཡང་ཅིག་དེ་འདྲ་གསུངས་པ་རེད། བརྡ་ལན་དེ་གས་སྟོན་དུས་ཕྱག་རྒྱ་ཡིད་ལ་བསམ་འགྲིག་གི་རེད། ལུས་ཀྱི་རྣམ་འགྱུར་གས་དགོས་མ་རེད། བྱའོ་མ་རེད། ད་དེ་ཡིན་རེད་པ། བླ་མ་ཞལ་མཇལ་བ་ཟེར་མཁན་དེ་ཕྱག་རྒྱ་ལུས་ཀྱི་བྱ་བར་གསུངས་ཡོད་རེད་པ། དེ་ཁོ་རང་མ་ཤེས་པ་རེད། ཕྱག་རྒྱ་ལུས་ཀྱི་བྱ་བ་མ་རེད། སེམས་ལ་བསམ་ན་འགྲིག་གི་རེད། ཕྱག་རྒྱ་དེ་གས་རེད་པ། ལུས་ཀྱི་བྱ་བ་མ་རེད། དེ་འདྲ་གསུངས་འདུག་ཟེར་རོ། ཁོ་རང་གིས་མི་ཤེས་པའི་འདུག་གསུངས། དེ་ནས་གཙང་ལ་བྱོན་པར་བཞེད་པ་ལ། དེ་ནས་ཡང་གཙང་ལ་ཕེབས་དགོས་དགོངས་པ་རེད། འདི་དེ་ནག་ཚོ་ལོ་ཙཱ་ཡིན་པ། ཞེས་པ་ལ། དེ་དུས་བར་ཕྱག་གཉིས་གྲགས་པ་ཆེ་བར་འདུག་པས་སུའི་དྲུང་དུ་ཕྱིན་པ་ཐད་ཞུས་པས། དེ་དུས་རེད་པ། བར་ཕྱག་གཉིས་ཟེར་འདུག་ཟེར། དེ་སྐད་གྲགས་ཆེན་པོ་ཞེ་པོ་འདུག་ཟེར་བ། ད་སུའི་ཁྲིར་ཕྱིན་དགའ་གི་རེད་ཟེར་ཞུས་པ་ཡིན་ཟེར་འཇམ་དབྱངས་ལ། བར་ཕྱག་ག་སོང་ན་གཉིས་གྱུར་པ་དང་། གཅིག་ཏུ་བར་བ་ཟེར་ཡིན་དེ་ཇག་ཟེར་ཡིན་ག་ཡིན་ན་མི་ཤེས། ངས་མ་དེ་ག་རེ་མིང་ག་འདྲས་བཏགས་གནང་དགོས་ན་ཧ་གོ་མི་འདུག་སྟེ། ལུང་པའི་མིང་བོས་གནང་དགོས་ན་ག་རེ་བོས་གནང་དགོས་ན་ཞིབ་ཏུ་གོ་ཚུལ་མི་འདུག་བ། ངས་མ་རྒྱལ་བ་ལྔ་པའི་ནང་ལ་དེ་འདྲས་འདུག་བ། རྒྱལ་བ་ལྔ་པའི་ནང་ལ་དགེ་ལུགས། དབུ་མ་དགེ་ལུགས་མ་ཟེར་ད། ལྷ་སའི་སྨོན་ལམ་ལྷ་རམས་པའི་དམ་བཅའ་ཨང་ཀི་སྤྲད་ཡ་དེ། རྒྱལ་བ་ལྔ་པས་བཟོས་གནང་འདུག་བ། རྒྱལ་བ་ལྔ་པས་ལྷ་རམས་ཨང་ཀི་སྤྲད་ཡ་དེ། འོ་དེའི་ལོ་དེའི་ཨང་ཀི་དང་པོ་རེད་པ། འབྲས་སྤུངས་རེད་པ། སྒོ་མང་ང་དང་བློ་གསལ་གླིང་དུང་འབྲུག་གཉིས་ཟེར་བྱུང་བ་རེད། སྐད་གྲགས་ཞེ་པོ་ཆེ། དུང་འབྲུག་གཉིས། དོམ་དང་འབྲུག་བྱས་ཙང་འདི་ག་རེ་མིང་ག་འདྲས་བཏགས་དགོས་ན། ཡང་ཁོ་མིང་འདི་ཁ་ཤས་ལབ་ཡོང་དུས་དེ་ག་རེ་ཟེར་བ། འབྲུག་རྟ་པ་ངག་དབང་དཔལ་བཟང་ཟེར་མཁན་ཞིག་བཏགས་རེད་པ། དོམ་ཉག་པ་བསོད་ནམས་ཆོས་འཕེལ་ཟེར་མཁན་འདུག་བ། ད་ལྟ་དོམ་ཉག་པ་དང་འབྲུག་རྟ་པ་ཟེར་མཁན་འདུག་ག་རེ་ག་རེ་ཟེར་ཡོད་ན། ག་རེ་ལ་མིང་བཏགས་དགོས་ན་མི་ཤེས་ད། ཅེས་དེ་ལས་བར་ཕྱག་ཡིན་ན་ཟེར་བ། བར་ཟེར་འདི་འབའ་ར་བ་ཟེར་ཅིག་ཡོད་ར། གྲུབ་ཆེན་འབའ་ར་བ་ཟེར་འདི་ཡོང་འདུག་བཀའ་བརྒྱུད་ན་བཀའ་བརྒྱུད་བླ་མ། འབའ་ར་བཀའ་བརྒྱུད་དེ་འདྲ་ཡོང་འདུག་བ། འོ་ད་བར་ཕྱག་གཉིས་གྲགས་ཆེ་བ་འདུག་པ་གསུངས་ར། བར་ཇག་གཉིས་པོ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་འགྲོ། སུའི་དྲུང་ལ་ཕྱིན་པ་འཐད་ཞུས་པས། ཁོ་གཉིས་སུའི་དྲུང་ལ་ཕྱིན་ན་དགའ་གི་རེད། རྗེ་བཙུན་འཇམ་དབྱངས་ལ་ཞུས་པ་ཡིན། ཁྱོད་རང་སོང་དང་། བུམ་མཚོ་གདོང་གི་འཕྲང་དེར་མི་གཅིག་དང་འཕྲད་པར་འདུག་དེས་གང་ཟེར་བ་ལྟར་གྱིས་གསུངས། ད་བུམ་མཚོ་གདོང་ཟེར་མཁན་ཅིག་རེད་པ། ས་ཆ་ཞིག་རེད་པ། དེ་འཕྲང་ཅིག་རེད། དེ་འཕྲང་རེད་པ། འཕྲང་དེའི་འཁྲིས་དེ་མི་གཅིག་ཐུག་གི་རེད། འཕྲང་དེ་མི་གཅིག་ཐུག་གི་རེད། མི་དེ་ག་རེ་ཟེར་འདུག་དེ་གྱིས། གསུངས་པ་རེད་ཟེར་བ། བ་དེ། བྱོན་པས་འཕྲང་དེར་བཙུན་པ་ཞིག་དང་འཕྲད། འཕྲང་དེར་བ། བཙུན་པ་ཞིག་འཕྲད་སོང་། གྲྭ་པ་ཞིག་དང་འཕྲད་སོང་། ཐུག་སོང་། དེ་ལ་དྲིས་པས། འབའ་ར་བ་ཅན་ལ་སོང་། དེ་ལ་སྐད་དྲིས་དུས་ཁྱོད་འབའ་ར་བ་ཅན་ལ་སོང་། འབའ་ར་བ་ལ་རྒྱུགས། རེད་པ། བར་ཇག་གཉིས་ག་པར་ཕྱིན་ག་རེ་ཟེར། འབའ་ར་བ་ལ་རྒྱུགས། དེ་གྲྭ་པ་དེ་འདི་འདྲ་ཞིག་འདུག་དེར་འབའ་ར་བ་ཅན་ལ་བྱོན། ཕྱག་ཆེན་སོགས་ཞུས། ཕྱག་ཆེན་སོགས་རེད་པ། བཀའ་བརྒྱུད་ཕྱག་ཆེན་སོགས་ཞུས། ཁོང་སྐྱོ་ཤས་ཅན་ཞིག་འདུག་པས་དེའི་སྟོབས་ཀྱིས་ངེས་འབྱུང་དང་སྐྱོ་ཤས་དྲག་པོ་སྐྱེས། སྣང་ཤས་ཆུང་དུ་འགྲོ་བའི་ཚབས་ཆེན་པོ་བྱུང་། དེ་ལ་དགོངས་པར་འདུག་ཡིན་གཅིག་མིན་གཅིག་རེད་པ། འབའ་ར་བའི་འཁྲིས་ལ་རྒྱུགས་གསུང་ཡ་འདི་ཡིན་ས་རེད། ཁོང་པའི་སྐྱོ་ཤས་ཅན་ཞེ་པོ་ཞིག་འདུག་བླ་མ་སྐྱོ་ཤས་ཅན་རེད་པ། ཞེ་པོ་ཞིག་འདུག་དེའི་སྟོབས་ཀྱིས་རེད་པ། ངེས་འབྱུང་དང་སྐྱོ་ཤས་རེད་པ། ཤུགས་ཆེན་པོ་ཞེ་པོ་སྐྱེས་སོང་། སྣང་ཤས་ཆུང་འགྲོ་བའི་ཚབས་ཆེན་པོ་བྱུང་། ཚེ་འདིའི་སྣང་བ་དེ་ཤས་ཆེན་པོ་དེ་རེད་པ། ཆུང་འགྲོ་ཡ་ལ་དཔེ་ཞེ་དྲག་ཚབས་ཆེན་པོ་ཞེ་པོ་ཆགས་སོང་། ཨོ་དེ་ལ་དགོངས་པ་འདྲ། རྗེ་བཙུན་འཇམ་དབྱངས་འབའ་ར་བ་རེད། ཅིག་རྫོགས་དགོས་ཡ་དེ། དེ་ལ་དགོངས་པ་འདྲ། ཁོང་གིས་བསྟན་པའི་ལྷག་མཐོང་དེ་ལྷག་མཐོང་མཚན་ཉིད་པ་ཨེ་ཡིན་ཞུས་པས་ཅིས་ཀྱང་ཡིན་གསུངས། ད་ཁོང་གིས་རེད་པ། ལྷག་མཐོང་ཚོ་ཁྲིད་གནང་ཡོད་ཀྱི་རེད་པ། ལྷག་མཐོང་དེ་ཚོ་ལྷག་མཐོང་ཁྲིད་གནང་ཡ་དེ་ལྷག་མཐོང་མཚན་ཉིད་པ་རེད་པས་ཟེར་ནས་རྗེ་བཙུན་འཇམ་དབྱངས་ལ་བཀའ་འདྲི་ཞུས་པ་ཡིན། ཡིན་གཅིག་མིན་གཅིག་རེད། དེ་ཏན་ཏན་རེད་ཅེས་གསུངས་སོང་། དེ་ནས་ཡང་ཡི་དམ་གྱི་ལུང་བསྟན་ནས་ས་སྐྱར་བྱོན། རྗེ་བཙུན་རེད་མདའ་བ་ལ་དབུ་མ་དང་འདུལ་བ་གསན། དེ་ནས་མར་བྱོན་རོང་ཆོས་ལུང་ན་བཞུགས་པའི་ཚེ་རྗེ་རིན་པོ་ཆེ་འདི་ལའང་འཇུག་པའི་རང་འགྲེལ་ཚར་གཅིག་གསན་ནོ་ཟེར་བ། དེ་ནས་རེད་པ། ས་སྐྱ་ལ་ཕེབས་ཡིན། རྗེ་བཙུན་རེད་མདའ་བ་ལ་དབུ་མ་དང་འདུལ་བ་གསན། དེ་ནས་མར་ཕེབས་རོང་ཆོས་ལུང་བཞུགས་པའི་ཚེ་ཟེར་བ། རོང་ཆོས་ལུང་འདི་བླ་མ་དབུ་མ་ཁོ་རང་བཞུགས་ས་རེད་པ། དེའི་རྗེ་རིན་པོ་ཆེ་ཕེབས་བྱས་རེད་པ། རྗེ་རིན་པོ་ཆེ་ཁྲིད་ནས་འཇུག་པའི་རང་འགྲེལ་རེད་པ་ཚར་གཅིག་གསན་པ་ཡིན་གསུངས་འདུག་པ། མདོར་ན་རྗེ་བཙུན་འཇམ་དབྱངས་ཀྱིས་དགེ་བའི་བཤེས་གཉེན་མཛད་ནས་ཐོ་རངས་མནལ་སད་རེས་ཀྱི་ཆོས་ཤོ་ལོ་ཀ་རེ་མ་ཆག་པ་གསུང་བར་ཞལ་བཞེས། འོ་མདོར་བསྡུས་ན་རེད་པ། རྗེ་བཙུན་འཇམ་དབྱངས་ཀྱིས་རེད་པ་དགེ་བའི་བཤེས་གཉེན་གནང་གི་ཡོད་རེད། དགེ་རྒན་རེད་དེ། ན་ཚོ་ལ་ཚོ་ཡ། ཐོ་རངས་མནལ་སད་རེས་ཀྱི་ཆོས་ཤོ་ལོ་ཀ་རེ་མ་ཆག་པ་གསུང་བར་ཞལ་བཞེས། འོ་ད་ཐོ་རངས་རེད་པ། མནལ་འདུག་སད་པ་ད་ག་ཆོས་ཤོ་ལོ་ཀ་རེ་ཆག་ཆེན་ནས་བཤད་འོ་ཟེར་བ། ཞལ་བཞེས་པ་རེད། ཆག་ཆེན་འོ་ར། ངེས་འབྱུང་དང་བྱང་ཆུབ་སེམས་དང་ལྟ་བ་རྣམས་བསྒོམས་པས་དམིགས་རྣམ་སྐྱོང་ཚུལ་སོགས་མཐའ་དག་པ་དངོས་སུ་འདོམས་ཤིང་། འོ་ད་ངེས་འབྱུང་བྱང་ཆུབ་སེམས་ལྟ་བ་རྣམས་སྒོམ་ཡག་དེ་ཚོ་ཚང་མ་ར་དམིགས་རྣམ་སྐྱོང་ཚུལ་ཆ་ཚང་རེད་པ། རྗེ་བཙུན་འཇམ་དབྱངས་གསུངས་ཡོད་རེད། ཐུགས་རྒྱུད་ཉོན་མོངས་པ་གང་ཤས་ཆེ་བ་དེ་གཉེན་པོ་སྟོན་པ་མཛད། དེའི་ན་ཚོ་ལ་ཚོའི་ཐུགས་རྒྱུད་ལ་རེད་པ། ཉོན་མོངས་པ་ག་རེ་ཤས་ཤུགས་ཆེ་ཡོད་ན་དེའི་གཉེན་པོ་དེ་རེད་པ། བསྟན་གནང་གི་ཡོད་རེད། ཕྱག་ཆེན་སྐོར་ལ་བསྟན་གནང་གི་ཡོད་རེད། འཕྲལ་གྱི་སྒོ་གསུམ་གྱི་བྱ་བ་ཕལ་པ་ཐམས་ཅད་ལ་འཇུག་ལྡོག་ཀྱང་ཡི་དམ་གྱིས་སྟོན་པ་མ་གཏོགས་རང་དགར་འཇུག་ཏུ་མི་སྟེར། འཕྲལ་གྱི་རེད་པ། ལུས་ངག་ཡིད་གསུམ་གྱི་ལས་ཀ་བྱས་ཡོད་རེད་པ། འདྲ་མི་འདྲ་བྱས་ཡོད་རེད་པ། ལུས་ངག་ཡིད་གསུམ་བྱ་བ་ཕལ་པ་དེ་ཚོ་རེད་པ། ཕལ་པ་བྱེད་དགོས་ཀྱི་ཡོད་དང་བྱེད་དགོས་ཀྱི་མེད་རེད་པ། སོ་སོའི་རང་སྟོབས་ཀྱིས་རེད་པ་བྱེད་ས་ཁྱོན་ནས་ཡོད་མ་རེད། རྗེ་བཙུན་འཇམ་དབྱངས་ལ་བཀའ་འདྲི་ཞུ་དགོས་རེད། རེད་པ། རང་སྟོབས་ཀྱིས་རེད་པ་འཇུག་ཙང་འཇུག་གནང་མ་རེད། བཀའ་འདྲི་མ་ཞུས་པ་ལ། ག་རེ་བྱེད་དགོས་ནས། འཕྲལ་གྱི་སྒོ་གསུམ་གྱི་རེད་པ། གནས་སྐབས་ཀྱི་རེད་པ། ལུས་ངག་ཡིད་གསུམ་གྱི་རེད་པ། བྱ་བ་ཕལ་པ་ཐམས་ཅད་བྱ་བ་ཕལ་པ་ཚང་མ་རེད་པ། ཕལ་པ་ཚང་མ་ཕར་ཚུར་ཕེབས་དགོས་ནས་ཅིག་བཀའ་འདྲི་ཞུ་དགོས་ཀྱི་རེད་པ། ད་རང་སྟོབས་ཀྱིས་རེད་པ་ཕེབས་ས་རག་གི་ཡོད་ཀྱི་མ་རེད་པ། ཕལ་པ་ཐམས་ཅད་ལ་འཇུག་ལྡོག་ཀྱང་ཡི་དམ་གྱིས་སྟོན་པ་མ་གཏོགས་རང་དགར་འཇུག་ཏུ་མི་སྟེར། སོ་སོ་སོའི་འདོད་པ་ནང་བཞིན་བྱས་རེད་པ་འཇུག་རུ་བཅུག་གནང་མ་རེད། ཐུགས་དམ་ལ་བརྩོན་པ་དཔག་ཏུ་མེད་པའི་ཚུལ། སྐྱེ་བོ་གཞན་གྱིས་བསམ་པར་དཀའ་ཞིང་། ཐུགས་དམ་ལ་རེད་པ། བརྩོན་འགྲུས་དཔེ་ཞེ་པོ་གནང་ཡོད་རེད། དོན་ཚུལ་སྤྲད་རེད་པ། ང་རང་ཚོ་སྐྱེ་བོ་ཕལ་པ་ཚོས་རེད་པ། བསམ་བཏང་ཡག་ལས་ཁག་པོ་རེད། ཞི་རྒྱུ་དེ་ཕར་བཞག་མ་རེད། མྱ་ངན་ལས་འདས་ནས་གདུང་ཞུགས་ལ་ཕུལ་བའི་ཚེ་ཡང་། བླ་མ་དབུ་མ་པ་སྐུ་མྱ་ངན་ལས་འདས་ནས་རེད་པ། སྐུ་གདུང་རེད་པ་ཞུགས་འབུལ་ཞུ་དུས་ཙ་ནས། མེ་ལྕེ་དང་དུ་བ་རྣམས་ལྷ་བྲིས་མཁས་པས་བྲིས་པ་ལྟ་བུའི་རལ་གྲི་དང་པདྨའི་གཟུགས་སུ་རྒྱུན་མ་ཆད་པར་འོངས་ནས་སོ། སྐུ་གདུང་རེད་པ་ཞུགས་འབུལ་བྱེད་དུས་ཨ་ནི་དུ་བ་དེ་ཚོ་རེད་པ། དུ་བ་དང་མེ་ལྕེ་དེ་ཚོ་རལ་གྲི་དང་ཨ་ནི་འཁོར་ལོ་རེད་པ། ཁ་སང་རལ་གྲི་དང་རེད་པ་ཨུཏྤལ་ལའི་གཟུགས་སུ། མེ་ཏོག་ཨུཏྤལ་ལའི་གཟུགས་ཁོ་རང་རེད་པ། ལྷ་བྲིས་མཁས་པ་དེ་ཚོ་པས་བྲིས་པ་ནང་བཞིན་རི་མོ་ཡག་པོ་ཞེ་པོ་འདྲ་ཐོན་གྱི་ཡོད་རེད། རང་བཞིན་གྱི་ཁོ། དུ་བ་དང་མེ་ལྕེ་དེ་ཚོ། འོ་དེ་ཚོ་རྒྱུན་མ་ཆད་པར་འོངས་ནས་རིམ་གྱིས་ནམ་མཁར་ཡལ་འགྲོ་བ་དེར་ཚོགས་པ་ཀུན་ལ་ཐོན་པར་སྣང་ངོ་། རིམ་གྱིས་ག་ལེ་ག་ལེ་ག་ལེ་བྱས་ཨ་ནི་ཡང་ཡལ་འགྲོ་དགོས་ཟེར་ནམ་མཁའ་ལ། དེ་ཚང་མས་མཐོང་དགོས། དེ་ན་ཡོད་པ་ཚང་མས་མཐོང་གི་ཡོད་རེད་ཟེར་གོ། ཞེས་ཟེར་ཞིང་རིང་བསྲེལ་ཤེལ་ལྟར་དྭངས་པ་གུར་གུམ་གྱི་མདོག་ཅན་གྲངས་ལས་འདས་པ་བྱོན་པ་རྣམས་ཀྱང་འཕེལ་གདུང་གྱུར་པ་ལ། རིང་བསྲེལ་རེད་པ། ཤེལ་ནང་བཞིན་དྭངས་མ། གུར་གུམ་མདོག་ཅན། དམར་སེར། རེད་པ། གྲངས་ལས་འདས་པ་བྱོན། དེ་གྱད་དང་རིམ་པས་རིམ་པས་རིམ་པས་རེད་པ། འཕེལ་གདུང་ཆགས་འགྲོ། ཁ་ཅིག་ནི་རིང་བསྲེལ་ཕྲ་མོ་མང་པོ་གཅིག་ལས་གཅིག་འཕེལ་བ་འཁོར་ལོ་རྩིབས་དྲུག་རྩིབས་དྲུག་པ་ལྟེ་བ་མུ་ཁྱུད་བཅས་པ་ཤིན་ཏུ་ལེགས་ཤིང་ངོ་མཚར་བའི་རྣམ་པ་ཅན་ནོ་ཟེར་བ། རིང་བསྲེལ་ཁ་ཤས་རེད་པ་མང་པོ་གཅིག་ལས་གཅིག་རེད་པ་འཕེལ། འཁོར་ལོ་རྩིབས་དྲུག་འདི། འཁོར་ལོ་རྩིབས་མ་དྲུག་ཡོད་པ། ལྟེ་བ་དང་མུ་ཁྱུད་དེ་ཚང་མ་ཆ་ཚང་ཡོད་པ་འདྲ་བའི་གསལ་པོ་ཞེ་པོ་འདྲ་རེད་པ། དེ་འདྲའི་རྣམ་པ་ཅན་ཡོད་རེད་ཟེར་བ། འཕེལ་གདུང་དེ་ཚོ། དེ་ལྟ་བུའི་ཡོན་ཏན་གྱི་ཚོགས་ཀྱིས་མངོན་པར་མཐོ་བའི་བླ་མ་དབུ་མ་པ་དང་ཐབས་གཅིག་ཏུ་དགའ་བ་གདོང་དུ་བཞུགས་ཀྱི་རིང་ལ། ཁོང་ལ་རྗེ་བཙུན་འཇམ་དབྱངས་ཀྱི་ཆོས་སྐོར་མང་དུ་གསན་ཅིང་ཟེར་བ། དེ་འདྲའི་གི་རེད་པ། ཡོན་ཏན་གྱི་ཚོགས་མངོན་པར་མཐོ་བ་ཞེ་དྲག་མཐོ་པོའི་བླ་མ་དབུ་མ་པ་དང་ཐབས་གཅིག་ཏུ་མཉམ་པོ། དགའ་བ་གདོང་བཞུགས་ཀྱི་རིང་ལ། དགའ་བ་གདོང་ལ་རེད་པ་བཞུགས་རྩིས་རིང་ལ། རྗེ་བཙུན་འཇམ་དབྱངས་ཀྱི་ཆོས་སྐོར་མང་དུ་གསན་ཅིང་། རྗེ་བཙུན་འཇམ་དབྱངས་ཀྱི་ཆོས་སྐོར་རེད་པ་མང་པོ་ཞིག་གསན་པ་རེད། བླ་མ་དབུ་མ་པའི་དྲུང་ནས་རྗེ་རིན་པོ་ཆེ་གིས། བླ་མ་དང་ཡི་དམ་ཐ་མི་དད་བྱེད་པ་གསོལ་བ་དྲག་འདེབས་པ་དང་། བླ་མ་དང་ཡི་དམ་རེད་པ་ཐ་མི་དད་པ་བྱས་ནས་གསོལ་བ་དྲག་ཏུ་འདེབས་པ་དང་། ཡི་དམ་གྱི་བསྙེན་སྒྲུབ་ལ་ཤིན་ཏུ་མཛད། རྗེ་བཙུན་འཇམ་དབྱངས་བསྙེན་པ་དང་ཡང་དུ་ཚོ་ཞེ་པོ་བརྩོན་འགྲུས་གནང་རེད། ཁྱད་པར་རྗེ་རིན་པོ་ཆེ་འདི་ནི་ཐོག་མ་མེད་པ་ནས་ལེགས་པར་སྦྱངས་པའི་རིགས་ཀྱི་ནུས་པ་ཡོངས་སུ་སྨིན་པའི་དབང་གིས་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ཐོས་བསམ་སྒོམ་པ་ཇི་སྙེད་ཅིག་མཛད་པ་ཐམས་ཅད་ལའང་། ཨ་ཙི་ཁྱད་པར་རྗེ་རིན་པོ་ཆེ་འདི་ནི་རེད་པ། ཐོག་མ་མེད་པ་ནས་རེད་པ་ལེགས་པར་སྦྱངས་པའི་རེད་པ། རིགས་ཀྱི་ནུས་པ་ཡོངས་སུ་སྨིན་པའི་དབང་གིས་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ཐོས་བསམ་སྒོམ་པ་ཇི་སྙེད་མཛད་པ་དང་། གསུང་རབ་དགོངས་འགྲེལ་ཐོས་བསམ་སྒོམ་པ་ག་རེ་གནང་བ་ཡིན་ནའི་དེ་དག་ཐམས་ཅད་ཚེ་འདིའི་རྙེད་བཀུར་དང་སྙན་གྲགས་འཁོར་དང་འདུ་འགོད་ཕུན་སུམ་ཚོགས་པ་དང་། བདག་ཉིད་གཞན་ལས་ཁྱད་དུ་འཕགས་པ་ཉིད་དུ་མཐོང་བར་གྱུར་ན་ཅི་མ་རུང་སྙམ་པ་སོགས་ཀྱི་ཀུན་སློང་གི་དྲི་མ་ཙམ་ཡང་མ་འདྲེས་པར་རེད་པ། འོ་བྱས་ན་འདི་འདྲ་བྱུང་བ་རེད་ཟེར། ཐུགས་རེད་པ། ཐོས་བསམ་སྒོམ་གསུམ་ག་འདྲ་ཞིག་གནང་བ་ཡིན་ནའི་ཚེ་འདི་ལ་རེད་པ་རྙེད་པ་དང་བཀུར་སྟི་རག་བསམ་རེད་པ། རྙེད་པ་རག་རེད་བཀུར་སྟི་རག་བསམ་བསམ་རེད་པ། ད་ག་ནང་བཞིན་སྙན་གྲགས་ཡོང་གི་བསམ་བསམ། འཁོར་མང་པོ་འདུ་ཐུབ་ཀྱི་རེད་བསམ་བསམ་རེད་པ། དཔལ་འབྱོར་ལ་སོགས་པ་འདི་འདྲའི་ཕུན་སུམ་ཚོགས་པ་ཞེ་པོ་བྱུང་གི་རེད་བསམ་བསམ་དེ་འདྲའི་རེད་པ། དགོངས་པ་ཁྱོན་ནས་ཡོད་མ་རེད་རེད་པ། དེ་ཉིད་གཞན་ལས་ཁྱད་པར་འཕགས་པ་འདྲ་མཐོང་ཡག་རེད་པ། བྱུང་ན་ཅི་མ་རུང་བསམ་བསམ་དེ་ཀུན་སློང་དྲི་མ་ཙམ་ཡང་ཡོད་མ་རེད། མ་འདྲེས་པར་གཅིག་ཏུ་ཐམས་ཅད་མཁྱེན་པའི་ཆེད་དུ་དམིགས་པ་འབའ་ཞིག་གིས་ཐུགས་རང་དབང་མེད་པར་འཕྲོག་པས། འོ་ད་མཐའ་གཅིག་ཏུ་རེད་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཕྱིར། དེ་རྐྱང་རྐྱང་ལ་དམིགས་པ་འབའ་ཞིག་དམིགས་པ་དེ་གཅིག་པོ་རེད། ཐམས་ཅད་གོ་འཕང་ཐོབ་ཡག་ཆེད་དུ། ཐུགས་རང་དབང་མེད་པར་འཕྲོག་པ་དེ་ཐུགས་རང་དབང་མེད་པར་འཕྲོག་འགྲོ་གི་རེད་ཟེར་གོ་ར། ཚིག་སྒྲིག་སྒྲིག་མོ་དང་། དོན་ལ་མཁས་པ་གཞན་གྱིས་བཤད་པ་ལས་ཁྱད་དུ་ཐོན་ཐོན་མོ། མང་པོ་ཚོགས་པའི་དབུས་སུ་རང་གི་ལུགས་རྣམ་པར་བཞག་པ་ལ་གཞན་གྱིས་བརྒལ་བར་མི་ནུས་ཤིང་། གཞན་གྱི་འདོད་པ་ཐབས་སྣ་ཚོགས་ཀྱི་སྒོ་ནས་དགག་ནུས་པ་ཙམ་གྱིས་ཐུགས་ཚིམ་པ་དེ་འདྲ་ཙམ་ཞིག་ལྷུར་བརྩེ་བའི་དྲི་མ་ཙམ་ཡང་མི་མངའ། རེད་པ། ག་རེ་རེད་པ། བཀའ་རྩོམ་གནང་བ་ཡིན་ནའི་རེད་པ། ཚིག་སྒྲིག་སྒྲིག་མོ་ཚིག་དཔེ་འདྲ་ཆགས་པོ་འདྲ། རེད་པ། ཡང་དོན་དག་ལ་རེད་པ། མཁས་པ་གཞན་གྱིས་རྩ་ནས་བཤད་མ་ཐུབ་པ། མཁས་པ་གཞན་ལས་ཁྱད་པར་དུ་འཕགས་པ་ཐོན་ཡག་དོན་དག་དམིགས་བསལ་འདི་ཐོན་ཡག་རེད་པ། དེ་འདྲའི་དགོངས་པ་དང་། ད་རེ་ཞིག་མང་པོ་ཚོགས་པའི་དབུས་སུ་རེད་པ། ལུང་རིགས་རྣམ་པར་བཞག་པའི་སྐབས་ལ་རེད་པ། གཞན་གྱིས་རྩ་ནས་དགག་མ་ཐུབ་ཡག་རྒོལ་མ་ཐུབ་པ། རེད་པ། རྩོད་པ་རྒྱག་མ་ཐུབ་ཡག་དེ་འདྲའི་དགོངས་པ། གཞན་གྱི་འདོད་པ་དེ་ཚོ་རེད་པ་ཐབས་སྣ་ཚོགས་ཀྱིས་རེད་པ་དགག་ནུས་པ། གཞན་གྱི་འདོད་པ་དེ་ཚོ་རེད་པ་ཐབས་སྣ་ཚོགས་ཕར་བཀག་ཐུབ་ཡག་དེ་འདྲའི་རེད་པ། དགོངས་པ་རེད་པ། དེ་འདྲའི་རེད་པ། དགོངས་པས་རེད་པ་ཐུགས་ཚིམ་པ་འདྲ་བ་ནི། ལྷུར་བརྩེ་བའི་དྲི་མ་ཙམ་ཡང་དེ་འདྲའི་དྲི་མ་ཡོད་མ་རེད། རེད་པ། དེ་བས་བདག་ཉིད་རྒྱལ་ཞིང་ཕ་རོལ་དམའ་བར་བཞེད་པ་དང་། རྒྱུ་མཚན་དེའི་ཆེད་དུ་རེད་བ། སོ་སོ་རྒྱལ་ཡག་དང་། ཕ་རོལ་པོ་དམའ་ཕབ་ཡག་ཕ་རོལ་པོ་དམའ་ཕབ་ཡག་རང་ཉིད་མཁས་པར་རློམ་པའི་ང་རྒྱལ་གྱིས། དེ་ཉིད་གཞན་ལ་གྲགས་པར་བྱ་བའི་ཆེད་དུ། རང་ཉིད་རེད་བ། མཁས་པར་རློམ་རེད་བ། མཁས་པ་ཞེ་པོ་ཡིན་བསམ་རེད་བ། དེའི་ང་རྒྱལ་གྱིས་རེད་བ། དེ་ཉིད་གཞན་ལ་གྲགས་ཡག་ཆེད་དུ། སྐད་གྲགས་ཡོང་བའི་ཆེད་དུ། འཆད་པའམ་རྩོད་པའམ་རྩོམ་པ་འདི་ལྟ་བུ་ཞིག་དང་པོ་ཐོས་བསམ་གཙོ་བོར་ལྷུར་མཛད་པའི་ཐོག་མ་ནས་བརྩམས་ཏེ་དེང་སང་གི་བར་གང་གི་སྐབས་སུའང་དེའི་ཚེ་ཚུལ་དེ་ལྟར་མཛད་དོ་ཟེར་བ། འོ་ད་ཐོས་བསམ་སྒོམ་གསུམ་ག་རེ་གནང་བའི་འཆད་རྩོད་ག་རེ་གནང་བ་ཡིན་ནའི་རེད་བ། འཆད་པ་དང་རྩོད་པ་དང་རྩོམ་པ་འདི་ལྟ་བུ་ཞིག་ཐོས་བསམ་གཙོ་བོར་མཛད་པའི་ཐོག་མ་ནས་བརྩམས། དེ་ཚོ་འཆད་རྩོམ་ཐོག་མ་ནས་རེད་བ། ཐོག་མ་ནས་སྦྱང་གནང་དུས་ནས་ད་ག་རང་ཡོད་རེད། རང་རྒྱལ་གཞན་ཕམ་ཟེར་རྩ་ནས་མེད་པ་རེད་བ། རྙེད་བཀུར་དང་སྙན་གྲགས་དང་དེ་འདྲ་རྩ་ནས་ཐུགས་འདོད་མེད་མཁན། མ་རེད། འོ་དང་པོ་ཐོས་བསམ་གཙོ་བོ་མཛད་པའི་ལྷུར་བརྩམས་ནས་དེང་སང་བར་སྐབས་སུའང་དུས་དེའི་ཚེ་ཚུལ་དེ་ལྟར་མཛད་དོ་ཞེས་གཟུར་གནས་པས། སུས་ཀྱང་ལན་ཅིག་རག་མ། འོ་དང་པོ་ཐོས་བསམ་མཛད་དུས་ནས་རེད་བ། མཛད་པ་ནས་བྱས་སྐུ་ཚེ་ཐ་མ་བར་དུ། རྗེ་རིན་པོ་ཆེ་ཁྱེད་རང་གིས་རེད་བ། སྔས་མ་རེད་བ། མི་ལ་ཅིག་དམའ་འབེབས་བཏང་རེད། མི་ལ་ཅིག་བྱས་པ་རེད། ཁྱེད་རང་ང་རྒྱལ་ཅིག་བྱས་པ་ཟེར་ན། རྙེད་བཀུར་རག་ཡག་ཐབས་ཤེས་བྱས་པ་ཟེར། གྲགས་པ་ཡོང་ཡག་ཐབས་ཤེས་བྱས་པ། སུ་གཅིག་ལབ་ཐུབ་ཡག་རེ་ཡོད་མ་རེད། ཚིག་གཅིག་ལབ་ཐུབ་ཡག་ཡོད་མ་རེད། རེད་བ། རྗེ་རིན་པོ་ཆེ་ལ་སྐྱོན་རབ་བཙུགས་ཡིན་ན། སུ་གཅིག་བཙུགས་ཐུབ་ཡག་ཡོད་མ་རེད་ཟེར་བ། གཟུར་གནས་པ་ཚོས། ད་གཟུར་མ་གནས་ནས་སུ་ག་ག་རེད་བ་ཁོ། ཁོ་ཟོན་བཤད་རྒྱུ་རེད་བ། རེད་བ། གཟུར་མ་གནས་ན་ཐབས་ཤེས་མེད་རེད་ཁོ། སུ་གཅིག་བཀག་ཐུབ་མ་རེད། ཁོ་རས་གཟུར་ཡོད་རེད། རྟོག་པས་གཟུར་གོ་རེད་བ། ཁོ་རའི་ཁུར་ཤེས་རེད་བ། ཁོ་རས་ག་ལབ་ལབ་རེད་བ། ཁོ་རས་ག་དན་དན་རེད་བ། རེད་བ། བློ་གཟུར་ནས་བརྟག་དཔྱད་བྱས། ཡག་པོ་རེད་འདུག་ག་འདྲ་བརྟག་དཔྱད་བྱས་ན་ཁྱོན་ནས་རག་གི་མ་རེད་གསུངས་འདུག་སུ་གཅིག་ཚིག་གཅིག་གླེང་ཡག་སྐབས་རྙེད་ཀྱི་མ་རེད་གསུངས་འདུག་བ། ཆོས་ལ་བློ་ཁ་ཅུང་ཟད་ཕྱོགས་པ་ཡན་ཆད་སུས་ཀྱང་བསམས་ཀྱང་གཟུར་རུ་བསམ་ན་ནི་རང་དབང་མེད་པ་ཉིད་དུ་དད་པ་ལྷག་པར་སྐྱེས་པའི་སྐྱེས་བུ་དམ་པའི་རྣམ་པར་ཐར་བ། རྣམ་ཐར་ངོ་མཚར་བ་ཡིན་ནོ་ཟེར་བ། འོ་ད་ཆོས་ལ་བློ་ཁ་ཅུང་ཟད་ཕྱོགས་པ་ཡན་ཆད་སུས་བསམ་བཏང་ཡིན་ནའི། བློ་གཟུར་གནས་ནས་བསམ་ན་རེད་བ། འོ་ད་རང་དབང་མེད་པ་རེད་བ། རྗེ་རིན་པོ་ཆེ་ལ་དད་པ་ལྷག་པར་སྐྱེས་པའི་སྐྱེས་བུ་དམ་པའི་རྣམ་ཐར་ནི་ངོ་མཚར་བ་རེད་གསུངས་འདུག་བ། རེད་བ། དུ་རྣམ་ཐར་རུང་བ་བསམ་བློ་ཡག་པོ་བྱས་བཏང་ན་རེད་བ། ཁོ་ཞིབ་འཇུག་དགོས་ཡོད་རེད་བ། རེད། རེད། དད་པ་གོ་དེ་སྤུས་དག་ཡོང་རེད་བ། དེ་བཤད་ཡོང་རེད་བ། ད་ང་ཚོ་དགོངས་པ་ཞུ་དང་། སློབ་སྦྱོང་གནང་ཡོང་དུ་ཞིབ་རེད་འདུག་བ། ང་ཚོས་དེ་འདྲ་དེ་ཉི་མ་གཅིག་ཐུག་མ་རེད་བ། ཐུག་ས་མ་རེད་བ། དཔེ་དེ་འདྲ་ཕལ་ཆེར་བཞུགས་ས་བསྡད་ས་ཅི་ཡང་མ་རེད་བ། སློབ་སྦྱོང་ཞུ་ག་ཕེབས་བྱ་བ་ག་ས་ག་ལ་ཕེབས་བྱ། བཙུགས་ས་རེད་བ། གཏན་འཁེལ་ཅི་ཡང་མི་འདུག་བ། དགའ་ལྡན་ཕྱག་མ་བཏབ་བར་དུ་ཁྱོན་མ་བྱུང་བ་རེད་བ། ད་དགའ་ལྡན་ཕྱག་བཏབ་དགོས་ཡ་དེ་རེད་བ། ད་སྐུ་ཚེའི་སྨད་ལ་རེད་བ། དཔེ་ལྷོད་ལྷོད་བྱས་བཞུགས་ས་ཅིག་ཤེས་རྩ་ནས་ཡོད་མ་རེད་བ། འོ། ང་རང་ཚོའི་ནང་ལ་ཤག་རེ་ཞོག་རེད་བ། ད་རྗེ་རིན་པོ་ཆེ་དེ་ཁྱོན་ནས་མེད་རེད་བ་ད། དེ་ག་ཚོད་བར་དུ་རེད་བ། དགའ་ལྡན་ཕྱག་མ་བཏབ་བར་དུ་ཁྱོན་ནས་མེད་རེད་བ་ད། ད་ག་ས་ག་ལ་ཕེབས་བྱས། དེ་འདྲ་ཨ་ནི་ང་ཚོ་སློབ་སྦྱོང་བྱེད་ཡ་ད་ཕར་བཞག་དེ་འདྲ་ཕར་འགྲོ་ཡ་བགྱིས་སོང་མ་རེད་བ་ཡ། དེ་ཁག་པོ་རེད་འདུག་ག་འོ་ད་རྣམ་ཐར་ངོ་མཚར་བ་རེད་གསུངས་འདུག་བ། ཁྱེད་ད་དུང་ཅི་ཡིན་ཅི་མིན་ཅི་དགོངས་པ་བཞེས་པ་ལོ། ཨ་ནི་དེ་ཆགས་འགྲོ་ག་སོང་། དད་པ་ཡོད་པའི་གང་གོ་བསྟན་རུ་ཕྱིན། དད་པ་སྤུས་དག་འགྲོ་རུ་བ། མ་རེད། འགྲོ་གི་རེད། དོན་ཚན་འདུག་བསམ་དགོངས་པ་བཞེས་ན། ཆོས་ལུགས་དང་དོན་ཚན་ཅིག་ག་འདུག་འཐེན་འཁྱེར་ཞུ་བ། དོན་ཚན་དེ་ཉུང་འགྲོ་ས་རེད་བ། འགྲོ་ས་རེད་བ། ང་རང་ཚོའི་རེད་བ། འདི་ཆོས་ལུགས་ག་ཞེ་ན་ཧམ་པ་བཤད་ཅང་དགེ་ལུགས་པ་ལ་རེད་བ། ས་ག་བཏགས་སྒ་ར་མ་གེ་ར་སྒེར། ལ་ཞ་ལུ་ག་ལུགས། ལུ་ག་ས་ལུགས། དགེ་ལུགས་ཟེར་ཡོད་རེད་བ། སྒེར་པའི་ལུགས་རེད་ཟེར། དེར་ནུས་པ་ཡོད་མ་རེད་ཟེར། ཕན་ཐོགས་ཡོད་མ་རེད་ཟེར། དགེ་ལུགས་ཟེར་བསྒྱུར་ཅིག་གོང་དུ། དོ་ག་རེམ་དུ་མ་རེད་ཟེར། ས་ག་བཏགས་སྒ་ར་མ་གེ་ར་སྒེར་རེད་ཟེར། རེད་བ། དེ་ཆོས་དེ་ནུས་པ་ག་གེ་ཡོད་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་མ་རེད། སྒེར་པའི་ཆོས་རེད་ཟེར། ད་ག་ཁོ་རང་སྒེར་པའི། འོ་དེ་འདྲ་ཤེས་དགོས་རེད་བ། ད་དང་སོ་མི་ག་སོགས་རོ་བློ་གཟུ་བོ་མ་ནས་ཚོ་རབ་རྟགས་ཀྱི་བཤད་བཞག་རེད་བ། རེད་བ། རྗེ་རིན་པོ་ཆེ་གསུང་ཡག་དེ་རྫུན་མ་ཡིན་ན་རེད་བ། རྫུན་མ་ནི་ས་སྐྱ་བླ་མ་དེ་རྫུན་མ་རེད་བ། མ་རེད། བུ་ལུགས་རེད་བ། བླ་མ་དེ་རྫུན་མ་རེད་བ། དེ་གས་རྫུན་མ་ཡིན་ན་རྙིང་མ་ཁོ་རང་རྫུན་མ་རེད་བ། མ་རེད། ས་སྐྱ་འདི་གས་ལབ་མཁན་རྙིང་མས་ལབ་བཞག་རེད་བ། ཁྱེད་ས་སྐྱ་ག་ནས་འཁྱེར་ཡོད་རེད། རེད་བ། ས་སྐྱ་ཁོ་རང་ལབ་མཁན་རྙིང་མས་ལབ་བཞག་རེད་བ། མ་རེད། ས་སྐྱ་ཆོས་ལབ་མཁན་རྙིང་མས་ལབ་བཞག་རེད་བ། ས་སྐྱ་བཀའ་བརྒྱུད་ཆོས་ལབ་མཁན་རྙིང་མས་ལབ་བཞག་རེད་བ། གཞི་ནས་རེད་བ། ས་སྐྱའི་ལུགས་སྲོལ་བཟོས། རེད་བ། གསང་སྔགས་གསར་མ། གསར་མ་བྱས་རེད་བ། ས་སྐྱ་དང་བཀའ་བརྒྱུད་ཚོ་གསང་སྔགས་གསར་མ་བཟོས་བཞག་རེད་བ། ལབ་མཁན་ཁོ་རང་ཚོ་རེད་བ། ཁོ་རང་ཚོ་རེད་བ། ཐུག་ས་ཐུག་ས་རེད་བ། བྱེད་སྟངས་དེ་རེད་འདུག་བ། ང་རང་ཚོ་དགེ་ལུགས་ཡིན་ནའི་ད་ག་རེད་བ། ས་སྐྱ་ཡས་རེད་མ་རེད་ཟེར་བ་རེད། ཆོས་ལུགས་ཡས་མ་རེད་ཟེར་བ། དགེ་རྒན་ཁོ་ན་ང་ཚོ་ཁོ་ན་ཚོ་རེད་འདུག་བ། རེད་འདུག་བ། རྗེས་ལ་སློབ་སྦྱོང་ཕུལ་མཁན་ཁོ་ན་ཚོ་ག་རེ་ཡིན་བོད་འདུག་བ། རེད་འདུག་བ། འོ་དེ་རེད། འོ་དེ་བྱ་རེད་བ། དེའི་ཕྱིར་གསུང་རབ་དགོངས་འགྲེལ་བྱས་པའི་དོན་རྣམ་པར་གཏན་ལ་འབེབས་ནའང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བགྲོད་པའི་ལམ་གོང་འོག་ཐམས་ཅད་རྒྱལ་བའི་དགོངས་པ་ཇི་ལྟ་བ་དང་། འོ་ད་རྒྱུ་མཚན་དེའི་ཆེད་དུ་གསུངས་འདུག་བ། གསུང་རབ་ཀྱི་དགོངས་འགྲེལ་དང་བཅས་པའི་དོན་གཏན་འབེབས་ག་འདྲ་ཞིག་གནང་དགོས་བྱུང་ནས། དོན་དག་ག་འདྲ་ཅིག་རེད་བ། བྱེད་རུང་ཅིག་གཏན་འབེབས་ག་འདྲ་ཞིག་གནང་དགོས་བྱུང་ནས། ཐར་པ་དང་ཐམས་ཅད་མཁྱེན་པར་བགྲོད་པའི་ལམ་གོང་འོག་ཐམས་ཅད་རེད་བ། ཐར་པ་ཐམས་ཅད་མཁྱེན་པའི་བགྲོད་ཡག་རེད་བ། ལམ་གོང་འོག་ཐམས་ཅད་རྒྱལ་བའི་དགོངས་པ་ཇི་ལྟ་བ། ཤིང་རྟ་ཆེན་པོ་རྣམས་ཀྱི་ལུགས་ཇི་ལྟ་བ་བཞིན་དུ་རྙེད་པ་ཞིག་ཇི་ལྟར་བྱས་ན་འོང་ཞེས་དེ་རང་དགོངས་ཀྱི་ཡོད་རེད། རེད་བ། གསུང་རབ་དགོངས་འགྲེལ་ག་འདྲ་གཏན་ལ་འབེབས་ནས་ཡིན་རེད་བ། འོ་ད་ཐར་པ་དང་ཐམས་ཅད་མཁྱེན་པ་གོང་འོག་རྒྱལ་བའི་དགོངས་པ་ཇི་ལྟ་བ་ཞིག་དང་། ཤིང་རྟ་ཆེན་པོ་རྣམས་ཀྱི་རེད་བ་ལུགས་ཇི་ལྟ་བ་ཞིག་རྙེད་ཡག་ག་དུས་ཡོང་ང་བསམ་ས་ཞིག་རེད་བ། འོ་དེ་འདྲས་ཅིག་རང་དགོངས་པ་བཞེས་ཡོད་རེད། རྙེད་པ་ཞིག་ཇི་ལྟར་བྱས་ན་ག་འདྲས་བྱས་ན་ཡོང་གི་རེད། རེད་བ། འདི་ཉིད་འབའ་ཞིག་ཐུགས་ལ་བཅགས་པས་སྤྱོད་པར་མཛད། འོ་འདི་ཉིད་འབའ་ཞིག་རེད་བ། ཐུགས་ལ་ངེས་པ་གནང་བྱས། སྤྱད་པ་གནང་གི་ཡོད་རེད། རེད་བ། སངས་རྒྱས་ཀྱི་རེད་བ། དེ་ནང་པའི་ཆོས་དང་ཤིང་རྟ་ཆེན་པོ་རྣམས་ཀྱིས་བཀྲལ་བ་དང་ཆ་ཚང་རེད་བ། ཇི་མ་ཇི་ད་ག་ཅིག་ག་འདྲས་བྱུང་ང་བསམ་བསམ་ཞིག་རེད་བ། ད་ག་རང་སྤྱད་པ་གནང་གི་ཡོད་རེད་ཟེར་རོ། སྤྱོད་པར་མཛད་ཅིང་། དེ་ཡང་དབང་པོ་རྣོན་པོ་ཆོས་ཀྱི་རྗེས་སུ་འབྲང་བའི་རིགས་མཆོག་ཏུ་གྱུར་པས་གཞན་གྱི་ཚིག་ཙམ་ལ་བརྟེན་ནས་རྣམ་པར་དཔྱོད་པ། དེ་ཡང་ཟེར་བ། དབང་པོ་རྣོན་པོ་ཆོས་རྗེས་སུ་འབྲང་བའི་རིགས་མཆོག་ཏུ་གྱུར་པས་གཞན་གྱི་ཚིག་ཙམ་ལ་བརྟེན་ནས་རྣམ་པར་དཔྱོད་པ། ལུང་ཙམ་སྐྱབས་སུ་གྱུར་པ་རྣམས་ཀྱི་ངང་ཚུལ་ནི་ངོ་བོ་ཉིད་ཀྱིས་མི་མངའ་བས། འདི་སྙམ་དུ་རྒྱལ་བའི་དགོངས་པ་འགྲེལ་བའི་མཆོག་ཏུ་ལུང་བསྟན་པའི་ཤིང་རྟའི་སྲོལ་འབྱེད་ཆེན་པོ་དག་བསྟན་པའི་རིགས་པ་ལ་བརྟེན་ནས་ཀྱང་རྒྱལ་བའི་གསུང་རབ་དྲང་ངེས་ཚུལ་བཞིན་དུ་ཕྱེ་བས་ངེས་དོན་གྱི་གསུང་རབ་ཀྱི་དོན་ཤིན་ཏུ་ཕྲ་བའི་རིགས་པས་རྣམ་པར་དཔྱད་ཀྱང་མཐའ་བཞིན་མི་འགྱུར་བའི་ཚུལ་རྙེད་པ་ཞིག་རེད་བ། སྐྱེས་བུ་སྐོམ་པས་གདུངས་པའི་བཏུང་བ་དོན་དུ་གཉེར་བ་ལྟ་བུའི་ཐུགས་ཀྱི་ཚུལ་འདི་གསུང་རབ་ཀྱི་དོན་འཚོལ་བ་འབའ་ཞིག་ལྷུར་མཛད་དོ། འོ་ད་ག་རང་རེད། ང་རང་སྐྱེས་བུ་རེད་བ། ཁ་ཞེ་པོ་སྐོམ་བསྡད་མཁན་ཡིན་ན་ཁོ་ཆུ་རང་མ་དྲན་ཡོང་མ་རེད་བ། ཆུ་འཚོལ་ཡག་བསམ་བློ་ཁྱོན་ནས་ཡོང་མ་རེད་བ། འོ་ད་རྗེ་རིན་པོ་ཆེ་ཁོང་ད་ག་རང་རེད། འོ་ད་གསུང་རབ་དོན་ག་འདྲ་འཚོལ་དགོས་བྱུང་ན་རེད་བ། འོ་རྒྱ་གར་རེད་བ་པཎྜི་ཏ་རྣམ་པ་ཚོས་ག་འདྲ་བཀྲལ་འདུག་ག་ག་འདྲ་གསུངས་འདུག་ག་དེ་རང་ཁོ་རང་དགོངས་པ་བཞེས་བྱས། འོ་འདུག་སེ་གནང་དགོས་རེད་ཟེར་བ། དེ་ཡང་རྗེ་ཉིད་ཀྱི་ཞལ་ནས་ད་ལྟ་བོད་ན་ཤེས་རབ་གོ་བ་གསང་བའི་མཐར་ཐུག་པ་བརྩི་བ་འདི་ཚོ་ལྟར། འོ་དེ་ཡང་རྗེ་རིན་པོ་ཆེ་རང་ཞལ་ནས་རེད་བ། ད་ལྟ་བོད་ན་ཤེས་རབ་གོ་བ་གསང་བའི་མཐར་ཐུག་ཏུ་བརྩི་བ་འདི་ཚོ་ལྟར། འོ་དེ་རིང་སང་བོད་ན་དཔེ་རིག་པ་ཞེ་པོ་ཡག་པོ་རེད་ཟེར། གོ་བ་ཞེ་དྲག་ཡག་པོ་རེད་ཟེར། འོ་དེ་ཚོ་མཐར་ཐུག་ཏུ་བརྩི་ཡག་དེ་ཚོའི་གྲས་དེ། དེ་ཚོ་ལྟར། གསུང་རབ་དགོངས་འགྲེལ་བྱས་པའི་བསྟན་བཅོས་ཕལ་ཆེར་ལ་བལྟས་པ་ཙམ་ནས་དེའི་དོན་འདིར་འདུག་སྙམ་པ་འབད་མེད་དུ་ལམ་ལམ་འཆར་བ། འོ་ད་གསུང་རབ་དགོངས་འགྲེལ་བྱས་པའི་བསྟན་བཅོས་ཕལ་ཆེར་ལ་རེད་བ་བལྟས་པ་ཙམ་གྱིས། འོ་དེའི་དོན་དེར་འདུག་སྙམ་པ་ཅིག་རེད་བ་འབད་མེད་དུ་ལམ་ལམ་འཆར་ཡོང་ང་། ང་ཚོས་རེད་བ་བསྟན་བཅོས་གཞུང་དུ་རེད་བ་དུ་ཀློག་ཡོང་དུས་ཙམ་ང་རང་ཚོས་རེད་བ་ཡིག་ཆ་དུ་ཀློག་ཡོང་དུས་ཙམ་ན་ཡི་གེ་རྒྱ་གར་རེད་བ་པཎྜི་ཏ་ཚོ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་དང་། འོ་དོན་དུ་སངས་རྒྱས་ཀྱིས་གསུངས་དེ་དེར་འདུག་རྒྱ་གར་པཎྜི་ཏས་གསུངས་པ་དེར་འདུག་བསམ་སའི་ལམ་ལམ་ཁོ་རང་ཆགས་ཡོང་གི་རེད། འདི་དོན་དག་དེར་འདུག་དེར་འདུག་དེར་འདུག་བསམ་སའི་དཔེ་ཁག་ཁག་མ་ཡིན་པ་རེད་བ། ང་རང་ཚོའི་ཡིག་ཆ་ཚོ་ཀློག་པ་ནས་ཅིག་གང་གང་ཡིན་ན་མ་འདུག་གོ་རེད་བ། ཆེད་ལས་ཀྱི་མདོ་དང་ད་ག་ནང་བཞིན་རྒྱ་གར་མཁས་པ་ཚོའི་རེད་བ་བསྟན་བཅོས་དང་དེ་ཚོའི་དོན་དག་ཏུ་དེར་འདུག་དེར་འདུག་དེར་འདུག་བསམ་འདུག་སེ་བལྟས་པ་དང་། དཔེ་ཆ་འདུག་སེ་སྔོག་པ་དང་། འོ་དེ་འདྲས་ཅིག་རེད་བ། འབད་མེད་དུ་ལམ་ལམ་འཆར་བ། དེ་གཞན་ལ་བལྟས་ན་གོ་བ་ཆེན་པོ་བློ་ཡུལ་དུ་དེ་སང་འཆར་ཐུབ་པ་ཞིག་ང་ལ་སྔ་མོ་ནས་ཡོད་གསུངས་པ། འོ་དེ་གཞན་ལ་བལྟས་ན་རྗེ་རིན་པོ་ཆེ་ཁོ་རང་ཐུགས་ལ་འཆར་བ་དེ་རེད་བ། གཞན་ལ་བལྟས་ན་ གོ་བ་ཆེན་པོ་བློ་ཡུལ་དུ་རེད་པ། སློབ་མ་ཚོ་ལ་རེད་པ། གོ་བ་ཆེན་པོ་བློ་ཡུལ་དུ་རེད་པ། དེ་སང་སང་འཆར་ཐུབ་ཡ་ཆེ་རེད་པ། སྔ་མོ་ནས་ང་ཡོད། རྗེ་རིན་པོ་ཆེ་ཁོ་རང་ཐུགས་ལ་རེད་པ། ཡོད་པ་དེ་སློབ་མ་ཚོ་ཐུགས་གཏད་དུས་རེད་པ། སློབ་མ་ཚོའི་རེད་པ། བསམ་བློའི་ནང་ལ་རེད་པ། དེ་སང་སང་ཆེ། ཡག་པོ་ཞེ་པོ་ད་རེས་ལབ་ཀྱི་ཡག་པོ་ཞེ་པོ་བྱུང་བསམ་བསམ་ཅིག་རེད་པ། དེ་སང་སང་ཅིག་དང་པོ་ནས་ཡོད་གསུངས་འདུག་ང་ལ། དཔེ་ཁྲིད་རྒྱབ་དུས་རེད་པ། ནག་ཐུང་ཐུང་འདྲ་མ་ཡིན་པ། རྩོམ་དཔེ་ཁྲིད་རྒྱུ་ནག་ཐུང་ཐུང་འདྲ་ཡོད་རེད་པ། རེད་པ་ཁོ། འོ་དེ་འདྲས་མ་ཡིན་པ་རེད་པ། དེ་སང་དེའི་དོན་དག་དེ་རེད། དེའི་དོན་དག་དེ་སང་ལམ་རྐྱང་འདྲ་འཆར་ཡོང་ཉེན་ཅིག་བློ་བདེ་སང་སང་ཅིག་དང་པོ་ནས་ཡོད་གསུངས་འདུག་སློབ་མ་དེ་འདྲ་བཤད་ཡོང་དུས་ཙ་ན། དེ་འདྲ་ལ་ཡིད་བརྟན་བཅར་མི་རུང་། རིག་པ་ཕྲ་མོས་ལེགས་པར་དཔྱད་པ་ན། དང་པོ་ཡིན་ཡིན་འདྲ་བའི་གོ་བ་རྙེད་པ་རྣམས་ཀྱང་ཕལ་ཆེར་ཞིག་འགྲོ་བ་དཀའ་མེད། དེ་འདྲ་ལ་རེད་པ། ཡིད་བརྟན་བྱེད་ཡོང་གི་མ་རེད། རིག་པ་ཕྲ་མོས་རེད་པ་ལེགས་པར་དཔྱད་པ་ཡིན་ན་རེད་པ། དཔྱད་པ་ཞིབ་པོ་བྱས་པ་ཡིན་ན། དང་པོ་ཡིན་མདོག་ཁ་པོ་ཅིག་ལ་རེད་པ། འདྲ་པོ་ཅིག་ལ་རེད་པ། ཡང་གཞུག་གུ་དེ་རེད་པ་དཔྱད་ན། ཕལ་ཆེར་ཞིག་འགྲོ་ཡ་ལ། འཐོར་འགྲོ་ཡ་ལ། རིག་པས་མ་དཔྱད་པ་རེད་པ། ཁོ་རང་འདུག་བསམ་སྟངས་རེད། རྡོག་རྡོག་ཁོ་རང་བསམ་སྟངས་རེད་པ། རིག་པས་མ་དཔྱད་ན་འོ་འདི་འདྲས་ཆགས་འགྲོ་གི་རེད། རིག་པས་དཔྱད་དུས་གང་ག་ཞིག་འགྲོ་ཡ། འོ་དེ་རེད་པ། དེ་ཡིན་གཅིག་མིན་གཅིག་རེད་པ། ང་ཚོས་རིགས་ལམ་སྦྱང་བའི་རྒྱུ་མཚན་དེ་རེད་པ། རེད་པ། དེ་ན་རིགས་ལམ་མ་སྦྱངས་ཚེ་གཅིག་ཀློག་ཡོང་དུས་ཙ་ན་མེ་འཁོར་ཚུན་ཚོད་ཤོད་གཅིག་སློབ་སྦྱོང་བྱས་ཡོང་དུས་ཙ་ཞེ་པོ་ཞིག་རེད་པ། ཁོ་རང་ཚོ་བློ་གཏད་སའི་ཞེ་པོ་ཅིག་ཡོང་སྲིད་ཀྱི་ཡོད་རེད་པ། ཡོང་སྲིད་རེད་པ། ཁོ་རིག་པས་དཔྱད་ན་ཁོ་འཐོར་འགྲོ་གི་རེད་པ། འོ་དེ་འདྲས་རེད་པ། དང་པོ་ཡིན་ཡིན་འདྲ་བ། འདྲ་བའི་གོ་བ་རྙེད་པ་རྣམས་ཀྱང་ཕལ་ཆེར་ཞིག་འགྲོ་བར་དཀའ་མེད། ཞིག་འགྲོ་ཡ་ལ་དཀའ་ལས་ཡོད་མ་རེད། དེས་ན་རིག་པ་རྣམ་པར་དག་པ་ཕྲ་མོ་ཞིག་ལེགས་པར་དཔྱད་པའི་དཔྱད་པ་མ་རྫོགས་བར་དུ་དོན་དེ་ཁ་ཚོན་བཅད་ཀྱང་ཤབ་ཤུབ་འགྲོ་བ་ཡིན་གསུངས། འོ་རྒྱུ་མཚན་དེའི་ཆེད་དུ། རིག་པ་རྣམ་པར་དག་པ་རེད་པ། ཕྲ་མོ་ཞིག་ལེགས་པར་དཔྱད་རེད་པ། དཔྱད་པ་མ་རྫོགས་བར་དུ་རེད་པ། དོན་དེ་དེ་རེད་བཤད་ན་རེད་པ། ཁ་ཚོན་བཅད་བཞག་ན་དེ་ཤོབ་ཤོར་འགྲོ་གི་རེད། འབོར་ཤོར་འགྲོ་གི་རེད་གསུངས་འདུག་བ། དེ་འབོར་ཤོར་འགྲོ་གི་རེད་དེ། རེད་པ། དཔྱད་པ་རྩ་ནས་མ་བྱས་པ་བྱས་རེད་པ། དོན་དག་རོབ་ཁོ་ཚོ་འདི་དེ་རེད་ཟེར་བ་ཐག་བཅད་ཆོག་རེད་པ། བློས་བཀལ་ཅིག་དེ་འབོར་ཤོར་ཆགས་འགྲོ་གི་རེད། ཁོ་རིག་པས་དཔྱད་ན་འཐོར་འགྲོ་གི་རེད། དེ་གསུངས་འདུག་བ། དང་པོ་ཡིན་ཡིན་འདྲ་བའི་གོ་བ་རྙེད་པ་རྣམས། དང་པོ་ཡིན་ཡིན་མདོག་ཁ་པོ་ཅིག་གོ་བ་རྙེད་པ་དེ་ཚོ་རེད་པ། ཕལ་ཆེར་ཞིག་འགྲོ་བ་དཀའ་མེད། དེས་ན་རིག་པ་རྣམ་པར་དག་པ་ཕྲ་མོ་ཞིག་ལེགས་པར་དཔྱད་པའི་དཔྱད་པ་མ་རྫོགས་བར་དུ། རེད་པ། དོན་འདིར་ཁ་ཚོན་བཅད་ཀྱང་། དོན་འདིར་དཔྱད་པ་མ་རྫོགས་བར་དུ་ཁ་ཚོན་བཅད་ག་བྱས་ན་ཤབ་ཤུབ་འགྲོ་འབོར་ཤོར་འགྲོ་གི་རེད། དེ་ནི་ཆགས་ཀྱི་མ་རེད་གསུངས་འདུག་བ། ཞེས་གསུངས། དེ་ཡང་དེའི་ཚེ་འཕགས་པ་ཀླུ་སྒྲུབ་ཡབ་སྲས་དགོངས་པ་མཐར་ཐུག་པའི་ལྟ་བ་དང་གསང་བ་འདུས་པའི་ལམ་གྱི་རིམ་པ་ལྔ། དེའི་ནང་ནས་ཀྱང་སྒྱུ་ལུས་འདི་ཤིན་ཏུ་རྟོགས་དཀའ་བ་དང་། རྟོགས་ན་དོན་ཆེ་ཞིང་མ་རྟོགས་ན་ནི་ལོག་པར་ལྟུང་བའི་གཡང་སའང་ཤིན་ཏུ་ཆེ་གསུངས་འདུག་བ། འོ་བྱས་ཙང་དེ་འདྲ་སོང་ཡིན་ཙང་རེད་པ། འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་རེད་པ། དགོངས་པ་མཐར་ཐུག་པའི་ལྟ་བར་བྱས། གསང་བ་འདུས་པའི་ལམ་གྱི་རིམ་པ་ལྔ་བྱས། དེའི་ནང་ནས་སྒྱུ་ལུས་སོགས་ཤིན་ཏུ་རྟོགས་དཀའ་བ་དང་། ཞེ་དྲག་རྟོགས་དཀའ་བ་རེད། རྟོགས་ན་དོན་ཆེ་ཞིང་། རྟོགས་ན་དོན་དག་ཆེན་པོ་ཞེ་པོ་ཅིག་རེད། མ་རྟོགས་ན་ནི་ལོག་པར་ལྟུང་བའི་གཡང་སའང་ཤིན་ཏུ་ཆེ་ལ། མ་རྟོགས་ན་རེད་པ་ལོག་པར་ལྟུང་འགྲོ་གཡང་ས་ཞེ་པོ་ཅིག་རེད། ཞེ་པོ་ཅིག་མར་ཟག་འགྲོ་ཡ་འདྲ། ཉེན་ཁ་ཆེན་པོ་ཞེ་པོ་འདྲ། དེ་ཁོ་ན་ཉིད་བསྒོམ་པ་དང་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་སངས་རྒྱས་འཚོལ་བ་ལ་ཚིག་ཙམ་དུ་འགྱུར་བར་དགོངས་ཏེ། འོ་དེ་བྱས་ན་དེ་ཁོ་ན་ཉིད་བསྒོམ་ཡག་དང་། དེ་ཁོ་ན་ཉིད་དོན་བསྒོམ་ཡག་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་སངས་རྒྱས་འཚོལ་ཡག་དང་ཨེ་ནི་ཚིག་ཙམ་ཆགས་འགྲོ། ཚིག་ཙམ་རེད་པ། ད་ག་འབོ་ཤ་ཙམ། ཚིག་ཙམ་ཆགས་འགྲོ་གསུངས་འདུག་འདི་དག་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་བཞིན་འཁྲུལ་མེད་དུ་སྟོན་པའི་བཤེས་གཉེན་དམ་པ་རྒྱ་བོད་བལ་གསུམ་དབུས་གཙང་ཁམས་སུ་གང་ན་ཡོད་ཀྱང་དེའི་ཁུངས་ཤིན་ཏུ་རྙེད་ན་ནི་རེད་པ། དེ་བྱས་ན་འདི་དག་རེད་པ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཇི་བཞིན་འཁྲུལ་མེད་དུ་སྟོན་པའི་རེད་པ། བཤེས་གཉེན། དགེ་བའི་བཤེས་གཉེན་དམ་པ། རྒྱ་བོད་བལ་གསུམ་ག་པར་ཡོད་ནའི་རེད་པ། འཚོལ་ཡག་དབུས་གཙང་ཁམས་སོགས་གང་ན་ཡོད་ཀྱང་དེའི་ཁུངས་ཤིག་རྙེད་ན་ནི། དེ་འཚོལ་བའི་ཆེད་དུ། དེའི་ཁུངས་ཤིག་རྙེད་ཀྱི་ཡོད་ན་དེ་འཚོལ་བའི་ཆེད་དུ། ལུས་སྲོག་ཐེད་ལ་བོར་ནས་དཀའ་བ་ཅི་བྱུང་ཡང་དང་དུ་བླངས་ཏེ། ད་ལྟ་ཉིད་དུའང་འགྲོ་དགོས་དགོངས་པ་སྙིང་ནས་ཤུགས་དྲག་པོ་དེའི་ཚེ་ཡོད་དོ་གསུངས་འདུག་བ། འོ་དེ་འདྲའི་ཁུངས་ཤིག་རྙེད་ཀྱི་ཡོད་ན་རེད་པ། དེའི་དགེ་བའི་བཤེས་གཉེན་བསྟེན་མཁན་ཁུངས་ཅིག་རེད་པ། ཡག་པོ་ཞིག་ཡོད་ན་དེ་ག་པར་ཡོད་རེད་ཟེར་ནས། རྒྱ་བོད་འབྲུག་གསུམ་ག་པར་ཡོད་རེད་ཟེར་ནས་རེད་པ། འོ་ད་ལུས་སྲོག་ལྟོས་མེད་བྱས་རེད་པ། དཀའ་ལས་ག་རེ་བྱུང་ནའི་འདི་དང་དུ་བླངས་རེད་པ། དེའི་འཁྲིས་ལ་འགྲོ་དགོས་བསམ་བསམ་ཞིག་རེད་པ། ཤུགས་དྲག་པོ་རེད་པ། དང་པོ་ནས་ཡོད་གསུངས་འདུག་བ། རེད་པ། དངོས་གནས་དྲང་གནས་རེད་པ། ཚད་དང་ལྡན་པ་རེད་པ། ཞེ་པོ་བླ་མ་ཅིག་ཅིག་ཡོད་རེད། ཐག་རིང་པོ་ཞེ་པོ་ཅིག་ལ་ཡོད་རེད་ཟེར་ན་ ལམ་དེར་འགྲོ་དགོས་བསམ་ན་ལུས་སྲོག་ལྟོས་མེད་བྱས་དང་པོ་ནས་ཡོད་གསུངས་འདུག་བ། འོ་ཞེས་ཇི་སྙེད་གསུངས་སོ་ཟེར་དོ། འོ་དེ་རྗེ་རིན་པོ་ཆེས་གསུངས་པ་རེད་ཟེར་བ་ད་དེ་ཞུ།